From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་3 པའི་ཚེས་19 དང་སྤྱི་ལོ་2018 ལོའི་ཟླ་བ་5 པའི་ཚེས་4 ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། I'm very, very pleased, very happy, having now second time meeting with Russian scientist. བཞུགས་སྒར་དུ་ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་པའི་དབར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་བཞིན་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་གློད་གྲོལ་གཏང་དགོས་ལུགས་རྒྱལ་སྤྱིའི་ཐོབ་ཐང་ཚོགས་པ་དགུ་ཡིས་དགོས་འདུན་བཏོན་ཡོད་པ། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དང་དེ་མིན་ལྷན་རྒྱས་ཚོ་གསར་འགྱུར་གྱི་རྗེས་སུ། བོད་ཀྱི་གནད་དོན་དང་དེ་མིན་གནད་དོན་མང་པོ་ཞིག་གི་ཐོག་ལྷན་རྒྱས་ཚོ་གནས་ཚུལ་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་སྔོན་ལ་པད་མ་བདེ་ཆེན་ལགས་དང་ཀུན་བཟང་རིག་འཛིན་ལགས་གཉིས་ཀྱིས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་དེ་བཞིན་བྱང་ཀོ་རི་ཡའི་ཕྱོགས་ནས་གནས་ཚུལ་སྤེལ་ཡག་ལ། ད་བར་དུ་བྱང་ཀོ་རི་ཡ་ནང་བཀག་ཉར་བྱས་ནས་ཡོད་པའི་ཨ་རི་བ་གསུམ་པོ་དེ་གློད་གྲོལ་བཏང་ཚར་བའམ་ཡང་ན་གཏོང་རྒྱུ་ཉག་གཅིག་ཡིན་པའི་བརྡ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟའི་ཆར་བྱང་ཀོ་རི་ཡ་ནང་བཀག་ཉར་བྱས་པའི་ཨ་རི་བ་དེ་དག་གི་གནས་སྟངས་ཐོག་ལ་གསལ་པོ་ཞིག་བརྗོད་མེད་ན་ཡང་། ཁོང་ཚོའི་ཐོག་ལ་སྲིད་འཛིན་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་དོ་ཁུར་ཆེ་བཞེས་གནང་གི་ཡོད་རེད་ཅེས་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཁ་སང་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ལ་བརྗོད་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་དབར་རིང་མིན་གཟའ་འཁོར་གཉིས་གསུམ་གྱི་ནང་ལ་མཇལ་འཕྲད་གྲོས་མོལ་གནང་གཏན་འཁེལ་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་ཁོང་རྣམ་པ་གཉིས་ཀྱིས་ས་གནས་གང་དུ་དང་ག་དུས་མཇལ་འཕྲད་གནང་མིན་ཐད་ལ་ངེས་གཏན་གྱི་གསལ་བསྒྲགས་གང་ཡང་སྤེལ་མེད་པ་རེད། བྱང་ཀོ་རི་ཡ་ནང་བཀག་ཉར་བྱས་པའི་ཨ་རི་བ་གསུམ་པོ་དེ་ནི་ཀྲོ་ནི་ཁིམ་དང་ཀིམ་ཧག་སོང་དང་ཀིམ་དོང་ཆུལ་བཅས་ཡིན་པ་རེད། ཨ་ཧྥེ་རི་ཁའི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་སྒར་གྱི་ཉེ་འདབས་ལ་རྒྱ་ནག་བཅིངས་འགྲོལ་དམག་གིས་ཨ་མི་རི་ཀའི་མཁའ་དམག་གནམ་གྲུར་ལེ་ཟའམ་འོད་ཟེར་གྱི་འཕུར་མདའ་འཕེན་པ་དེ་ནི་ཆེས་ཉེན་ཚབས་ཆེ་བ་དང་འགན་འཁུར་མེད་པའི་བྱེད་ཐབས་ཤིག་ཡིན་ལུགས་ཨ་མི་རི་ཀས་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ས་ར་སན་ཌར་གྱིས་གསར་འགོད་པར་འགྲེལ་བརྗོད་གནང་དོན་ལ། རྒྱ་ནག་གི་བྱ་སྤྱོད་དེར་སྐབས་དང་ཕུགས་རྒྱང་རིང་པོ་གཉིས་ཀའི་ཐོག་ནས་མཇུག་འབྲས་ཡོང་གི་རེད། དེ་ཡང་ཨ་མི་རི་ཀའི་བདེ་སྲུང་དཔོན་རིགས་ཚོས་གསུངས་དོན་ལ་གཞིགས་པ་ཡིན་ན། ཨ་ཧྥེ་རི་ཁའི་རྒྱལ་ཁབ་ཇི་པོ་ཏི་ནང་ལ་རྟེན་གཞི་བྱས་པའི་རྒྱ་ནག་གི་དམག་སྒར་རྡོ་རེ་ལེ་ཁུལ་ལ། ཐེངས་གསུམ་བཅིངས་འགྲོལ་དམག་གིས་འོད་ཟེར་གྱི་འཕུར་མདའ་འཕེན་པར་སོང་། ཨ་མི་རི་ཀའི་མཁའ་དམག་གནམ་གྲུའི་ཁ་ལོ་བ་གཉིས་ཀྱི་མིག་ལ་གནོད་སྐྱོན་ཅུང་ཙག་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཌའི་ན་ཝའིཊ་གྱིས་གསར་འགོད་པར་གསུངས་དོན་ལ། གནད་དོན་འདི་ནི་ཧ་ཅང་ཉེན་ཚབས་ཅན་གྱི་བྱ་སྤྱོད་ཞིག་རེད། བྱ་སྤྱོད་འདི་རིགས་ཀྱིས་ཨ་མི་རི་ཀའི་མཁའ་དམག་དམག་སྡེར་ཉེན་ཚབས་ཆེན་པོ་བཟོ་བཞིན་ཡོད་རེད། རྒྱ་ནག་གཞུང་གིས་དོན་རྐྱེན་འདི་རིགས་ལ་ཞིབ་འཇུག་མཐིལ་ཕྱིན་པ་བྱ་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཏེ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་སྐྱོན་བརྗོད་ལ་ལམ་སེང་ཡ་ལན་གང་ཡང་བྱས་མེད་པ་དང་། ཕྱིའི་རྒྱལ་ཁབ་ཀྱི་གསང་བའི་གནམ་གྲུའི་ཁུལ་དེར་ཡོད་པའི་རྒྱ་ནག་གི་དམག་སྒར་ལ་སོ་ཉུལ་བྱེད་བཞིན་ཡོད་པ་དེ་སྔ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་རེད། མངའ་ཁུལ་ལ་ཡོད་པའི་ཨ་མི་རི་ཀའི་དམག་མིས་འོད་ཟེར་གྱི་འཕུར་མདེལ་ལ་ཉེན་སྲུང་དང་དོགས་ཟོན་ཆེན་པོ་བྱ་དགོས་ལུགས་ཟླ་བ་སྔོན་མ་ཨ་མི་རི་ཀའི་དམག་མི་ཡིས་ཁུལ་དེར་ཡོད་པའི་དམག་མི་ཚོ་ལ་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་བཅིངས་འགྲོལ་དམག་གིས་འོད་ཟེར་གྱི་འཕུར་མདེལ་རིགས་མུ་མཐུད་བེད་སྤྱོད་བྱས་པ་ཡིན་ན། ཨ་མི་རི་ཀའི་མཁའ་དམག་གནམ་གྲུའི་དམག་མིར་ཉེན་ཚབས་ཆེན་པོ་བཟོ་བཞིན་ཡོད་པ་མ་ཟད། མངའ་ཁུལ་གྱི་བདེ་འཇགས་ལ་ཡང་ཉེན་ཚབས་ཆེན་པོ་ཡོད་རེད། དེ་སྔ་ཡིན་ན་ཡང་གནས་ཚུལ་དེ་རིགས་བྱུང་ཡོད་ན་ཡང་། འོན་ཏེ་འདས་པའི་གཟའ་འཁོར་ཁ་ཤས་རིང་འོད་ཟེར་གྱི་འཕུར་མདའ་བེད་སྤྱོད་བྱས་པའི་གནས་ཚུལ་ཇེ་མང་དུ་ཕྱིན་ཡོད་རེད་ཅེས་ཨ་མི་རི་ཀའི་འབྲེལ་ཡོད་དཔོན་རིགས་ཚོས་འགྲེལ་བརྗོད་གནང་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེས་ཁ་སང་གཟའ་ཕུར་བུའི་ཉིན་ངོས་ལེན་བྱས་པའི་ནང་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་ལོ་2016ལོའི་འོས་བསྡུའི་སྔོན་ཙམ་དེར། གློག་བརྙན་འཁྲབ་མཁན་བུད་མེད་ཞིག་ལ་ཁོང་གི་ཁྲིམས་རྩོད་པས་དངུལ་འབབ་སྤྲད་པ་དེ་རང་སློག་གནང་ཡོད་པའི་སྐོར། ཁ་ཉིན་གཟའ་ལྷག་པའི་ཉིན་ལ་མ་གཏོགས་ཤེས་རྟོགས་མེད་ཅེས་བརྗོད་ཡོད་པ་རེད། དེ་ཡང་དྲུང་ཆེ་སེ་ར་ཧ་ཀ་བི་སན་ཌར་སི་ཡིས་རྒྱུན་ལྡན་གྱི་གསར་འགོད་འདུ་འཛོམས་ཤིག་གི་ཐོག་ལ་བརྗོད་ཡ་ལ། ཁོང་གིས་གནད་དོན་དེའི་ཐད་ལ་གཟའ་ལྷག་པའི་ཉིན་སྲིད་འཛིན་གྱི་ཁྲིམས་རྩོད་པ་རུ་ཌི་ཇུ་ལི་ཡ་ནི་ཡིས་ཧྥོག་སི་གསར་འགྱུར་ལས་ཁང་གི་བཅར་འདྲིར་དང་ལེན་གནང་བ་དེ་ནས་ཤེས་རྟོགས་བྱུང་ཞེས་དང་། ཡང་ཁོང་གིས་ཕོ་བྲང་དཀར་པོའི་གསར་འགོད་ལས་ཁུངས་ཀྱིས་སྲིད་འཛིན་གྱི་ཁྲིམས་དོན་རུ་ཁག་དང་ཁྲིམས་ཀྱི་ཐབས་ཇུས་ཀྱི་ཐད་ལ་གླེང་སློང་བྱེད་སྲོལ་ཡོད་མ་རེད་ཅེས་གསལ་བཤད་བྱས་ཡོད་པ་རེད། ལྕམ་ཧ་ཀ་བི་སན་ཌར་སི་ཡིས་དེ་ལྟར་བརྗོད་པ་དེ་ནི། ཁོང་ནས་དེ་སྔ་གསར་འགོད་པ་ཚོར་བུད་མེད་དེར་དངུལ་འབབ་སྤྲད་པའི་ཐོག་ལ་སྲིད་འཛིན་ལ་ཤེས་རྟོགས་མེད་པ་བརྗོད་པ་དེ་བཞིན་རྫུན་གཏམ་ཡིན་མིན་ཐད་ལ་གསར་འགོད་པས་ནན་ཏན་དྲི་བ་བྱས་པར་གོང་ཞུས་ཀྱི་ལན་འདེབས་དེ་བྱས་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་རེས་གཟའ་ཕུར་བུའི་ཉིན་གསུངས་དོན་ལ། ཕྱི་ལོ་2015ལོར་ཨི་རན་དང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་དབར་བཞག་པའི་རྡུལ་ཕྲན་གྲོས་མཐུན་དེ་སླར་ཡང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་མཉམ་དུ་ནམ་ཡང་གྲོས་མོལ་བྱེད་ཀྱི་མིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གོང་ཞུས་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་མིན་ཐག་གཅོད་བྱ་གྲབས་ཡོད་པའི་སྐབས་དེར། ཨི་རན་གཞུང་གིས་གོང་ཞུས་བཀའ་མོལ་དེ་གནང་བ་ཞིག་ཡིན་པ་རེད། དེ་ཡང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཇཱ་ཝིད་ཛ་རིབ་ཀྱིས་གསུངས་དོན་ལ། ང་ཚོས་བདེ་འཇགས་ནམ་ཡང་རྒྱལ་ཁབ་གཞན་ལ་རྩིས་སྤྲོད་བྱ་རྒྱུ་མིན། དེ་མིན་རྡུལ་ཕྲན་གྲོས་མཐུན་སླར་ཡང་གྲོས་མོལ་བྱ་རྒྱུ་མིན་པ་མ་ཟད། གྲོས་མཐུན་ལག་བསྟར་བྱས་ཟིན་པའི་ཐོག་ལ་སླར་ཡང་ཆ་རྐྱེན་གསར་བ་འཇོག་བཅུག་གི་མིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གསུངས་དོན་ལ། གལ་ཏེ་གོང་ཞུས་གྲོས་མཐུན་ནང་ལ་ཨི་རན་གྱི་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་འགོག་ཐབས་ཀྱི་ཆ་རྐྱེན་སོགས་མ་བཅུག་པ་ཡིན་ན། ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཀ་མེ་ནི་ཡི་སློབ་སྟོན་པ་ཨ་ལི་ཨག་པར་ཝི་ལ་ཡེ་གིས་གསུངས་དོན་བྱས་ན། གལ་ཏེ་སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་པ་ཡིན་ན། ཨི་རན་ཡང་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་དང་། གལ་ཏེ་དཔལ་འབྱོར་བཀག་སྡོམ་ནས་གཡོལ་ཐབས་སླད་གྲོས་མཐུན་འདིའི་ཐད་སླར་ཡང་གྲོས་མོལ་བྱ་རྒྱུའི་དགོས་འདུན་བཏོན་པ་ཡིན་ན། ཨི་རན་གྱིས་ངོས་ལེན་ནམ་ཡང་བྱེད་ཀྱི་མིན་ཞེས་དང་། ད་ལྟའི་གྲོས་མཐུན་ལ་ཨི་རན་གཞུང་གིས་ངོས་ལེན་རྒྱབ་སྐྱོར་བྱེད་བཞིན་ཡོད་པ་དང་། གྲོས་མཐུན་གྱི་ཆ་རྐྱེན་གང་ཡང་རུང་བ་ཞིག་ཕྱིར་འཐེན་བྱ་རྒྱུ་དང་། ཆ་རྐྱེན་གསར་པ་འཇོག་རྒྱུའི་དགོས་འདུན་ལ་ཨི་རན་གཞུང་གིས་ངོས་ལེན་ནམ་ཡང་བྱེད་ཀྱི་མ་རེད། ཨི་རན་གཞུང་གི་ལངས་ཕྱོགས་ལ་ཁྲོམ་འཛིན་སྐྱོང་ལས་ཁང་གིས་ལམ་སེང་ལན་འདེབས་གང་ཡང་གནང་མེད་པ་དང་། གྲོས་མཐུན་དེར་མིང་རྟགས་བཀོད་མཁན་གྱི་རྒྱལ་ཁབ་དབྱིན་ཇི་དང་ཧྥ་རན་སི། དེ་ག་ནང་བཞིན་འཇར་མ་ནི་བཅས་ཀྱིས་ཨ་མི་རི་ཀའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱ་རྒྱུ་མིན་པའི་འབོད་སྐུལ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཛམ་གླིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་མཐོ་རིམ་མི་སྣ་ལས་གྲུབ་པའི་ཚོང་དོན་སྐུ་ཚབ་ཞིག་གིས་པེ་ཅིང་ནང་ལ་རྒྱ་ནག་གི་འབྲེལ་ཡོད་གཞུང་འབྲེལ་དཔོན་རིགས་དང་གྲོས་མོལ་བྱེད་འགོ་ཚུགས་ཡོད་པ་འདི་ནི། ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་ཐོག་ལ་བློ་འཚབ་ཡོད་པའི་གནད་དོན་ཁག་གི་ཐོག་གླེང་མོལ་བྱེད་པའི་ཚོགས་འཛོམས་ཤིག་ཆགས་ཀྱི་ཡོད་པ་རེད། ད་རེས་ཚོགས་འདུ་དེ་བཞིན་བཟང་ཕྱོགས་ཀྱི་གོམ་སྟབས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཚོགས་འདུ་འདིའི་སྐབས་སུ་ཕྱོགས་ཁག་གཉིས་ཀ་ནས་ཚོང་དོན་དང་འབྲེལ་བའི་དམག་འཁྲུག་ཞིག་རྒྱག་མི་དགོས་པའི་སྔོན་འགོག་ཡོང་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་འདུག་དེ་དང་ཕྱོགས་མཚུངས་དཔལ་འབྱོར་དང་ཚོང་ལས་ཐོག་གི་དཔྱད་ཞིབ་པ་ཚོས་བྱས་ན། ད་རེས་ཀྱི་ཚོགས་འདུ་འདི་གཅིག་པུའི་ཐོག་ནས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ཡོད་པའི་ཚོང་ལས་དང་འབྲེལ་བའི་མི་མཐུན་པའི་འགལ་ཟླའི་རྩོད་རྙོག་ཁག་སེལ་རྒྱུ་དེ་ནི་ཧ་ཅང་ཁག་པོ་ཡིན་ན་ཡང་། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་འབྲེལ་ཡོད་རྒྱལ་ཁབ་གཉིས་དབར་ཚོང་ལས་དང་དཔལ་འབྱོར་གྱི་གནད་དོན་ཐད་མུ་མཐུད་དེ་གྲོས་མོལ་བྱེད་རྒྱུའི་ཐག་གཅོད་བྱེད་རྒྱུ་ཡིན་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། ཡང་སྲིད་འཛིན་ཁྲོམ་གྱིས་དྲ་རྒྱའི་ཡིག་ཆུང་ཊུའི་ཊར་ཐོག་ལ་བཀོད་ཡ་ལ། ད་རེས་ཨ་མི་རི་ཀའི་ངོས་ནས་འདྲ་མཉམ་ཚོང་ལས་ཡོང་ཕྱོགས་ཐད་ལ་ཞི་འགྲིག་བྱེད་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་གྱི་དམག་སྡེ་གཉིས་ཟུང་འབྲེལ་དམག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་དང་། འདི་ནི་ད་ཕན་ལོ་རྒྱུས་ནང་བྱུང་མྱོང་མེད་པ་ཞིག་ཡིན་པ་རེད། གཟའ་འཁོར་སྔོན་མ་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་རམ་གྱིས་འཇིགས་སྐུལ་དྲག་འཐབ་པར་གདོང་ལེན་བྱེད་ཀྱི་དམག་དོན་སྦྱོང་བརྡར་གྱི་ལས་གཞི་ལ་རྒྱ་གར་མཉམ་ཞུགས་བྱ་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། འདི་ལོའི་ཟླ་བ་8པའི་ནང་Shanghai Cooperation Organizationཞེས་པའི་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་བརྒྱད་ཀྱི་དམག་མི་རྣམས་ར་ཤི་ཡ་ཡུ་རལ་རི་རྒྱུད་ལ་དམག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་འདིར་རྡུལ་ཕྲན་གོ་མཚོན་ལྡན་པའི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱིས་ཀྱང་མཉམ་ཞུགས་བྱེད་འཆར་ཡོད་པ་རེད། ཤང་ཧའེ་མཉམ་འབྲེལ་མཐུན་ཚོགས་ནི་ཕྱི་ལོ་2001ལོར་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་ནང་གསར་འཛུགས་བྱས་པའི་དཔལ་འབྱོར་དང་བདེ་སྲུང་དེ་ག་ནང་བཞིན་ཆབ་སྲིད་ཀྱི་མཐུན་ཚོགས་ཤིག་ཡིན་ཞིང་། མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་ཁག་ནི་རྒྱ་ནག་དང་རྒྱ་གར། ཀ་ཛ་ཀི་སི་ཐན་དང་ཁིར་གི་སི་ཐན། པ་ཀི་སི་ཐན་དང་ར་ཤི་ཡ། ཏ་ཇི་ཀི་སི་ཐན་དང་ཨུ་ཛི་བེ་ཀི་སི་ཐན་སོགས་ཡིན་པ་རེད། རྒྱ་གར་ནང་གི་བདེ་སྲུང་ཉམས་ཞིབ་ལས་ཁང་གི་འགན་འཛིན་ཀན་ཝར་དཱ་ཝར་གྱིས་གསུངས་དོན་བྱས་ན། དམག་སྦྱོང་འདིར་པ་ཀི་སི་ཐན་མཉམ་ཞུགས་བྱ་རྒྱུ་ནི་མཚོན་དོན་ཙམ་ཞིག་མ་རེད། དེ་སྔོན་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མི་ཚོ་མཉམ་རུབ་བྱས་ཏེ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་གི་ལས་དོན་ཁག་ནང་ལ་མཉམ་ལས་བྱས་ཡོད་རེད། སོང་ཙང་ད་ཐེངས་སླར་ཡང་དམག་སྦྱོང་བྱ་རྒྱུའི་གོ་སྐབས་བྱུང་བ་འདིས་ཡུལ་གྲུ་གཉིས་ཀྱི་དམག་སྡེ་བར་འབྲེལ་མཐུད་སླར་ཡང་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་རེད་ཅེས་གསུངས་འདུག། ཁ་སང་སྤྱི་ཟླ་5པའི་ཚེས་3གྱི་ཉིན་མོ་དེ་ནི་འཛམ་གླིང་གསར་འགོད་རང་དབང་ཉིན་མོ་ཡིན་པ་ལྟར། ཨ་མི་རི་ཀ་དང་རྒྱལ་ཁབ་གཞན་མང་པོའི་ནང་ལ་དུས་དྲན་དེ་སྲུང་བརྩི་བྱས་འདུག་པར། ཨ་མི་རི་ཀའི་ནང་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་སྒྲིག་འཛུགས་འགའ་ཤས་ཤིག་གིས། དེང་གི་སྐབས་འདིར་གསར་འགོད་པས་གདོང་ལེན་བྱེད་དགོས་ཆགས་པའི་གནད་དོན་ཁག་ཅིག་ཐེར་འདོན་བྱས་ཡོད་པ་རེད། ཁོང་རྣམ་པས་དེང་སང་གསར་འགོད་པའི་ལས་དོན་ལ་འགོག་རྐྱེན་འཕྲད་བཞིན་པའི་གནས་སྟངས་ཁག་ཅིག་གསལ་སྟོན་བྱས་ཏེ། ད་བར་སྦས་གསང་བྱས་པའི་གནས་ཚུལ་ཤོད་ཕོད་མཁན་ཐོག་ལ་ཁྲིམས་ཆད་བཏང་བའི་གནད་དོན་དང་། གཞུང་གིས་མང་ཚོགས་ལ་གནས་ཚུལ་མཁོ་སྒྲུབ་ཐུབ་པའི་ལས་དོན་ལ་ཚོད་འཛིན་དམ་དྲག་བྱས་པ་དང་། གསར་འགོད་པར་ཆབ་སྲིད་མི་སྣས་དམའ་འབེབས་དང་རྩིས་མེད་གཏོང་བ་དང་། ཡང་ཁག་ཅིག་གིས་གསར་འགོད་པར་རྡུང་རྡེག་བཏང་བ་དང་། གཞན་ཡང་གསར་འགོད་པ་གང་བྱུང་འཇུ་བཟུང་གིས་བཀག་ཉར་བྱས་པ་སོགས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་གསར་འགྱུར་ལས་ཁང་ཁག་ལ་རྫུན་གཏམ་སྤེལ་མཁན་ཞེས་བརྗོད་པ་འདི་ཡིས། སྲིད་དབང་སྒེར་གཅོད་པ་གཞན་སི་རི་ཡ་དང་ཝེ་ནེ་ཛུ་ལའི་སྲིད་འཛིན་དང་། མེ་ཡན་མར་གྱི་འགོ་ཁྲིད་བཅས་ཀྱིས་ཀྱང་དེ་མཚུངས་ཀྱི་ལྟ་ཕྱོགས་བཟུང་གི་ཡོད་པ་དེ་ནི་ཉེན་ཁ་ཆེན་པོ་ཡིན་པ་ཐེར་འདོན་བྱས་འདུག། རྒྱ་གར་བྱང་ཕྱོགས་དང་ནུབ་ཕྱོགས་ས་ཁུལ་མང་པོ་ཞིག་ལ་དྲག་ཆར་རླུང་འཚུབ་བྱུང་སྟེ། མཚན་གཅིག་གི་ནང་ལ་མི་སྣ་78ལ་སྲོག་སྐྱོན་བྱུང་ཡོད་པ་དང་། མི་སྣ་100ཙམ་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་གར་མངའ་སྡེ་ཨུ་ཏར་པར་དེ་ཤི་དང་ར་ཇི་སི་ཐན་ནང་དྲག་ཆར་རླུང་འཚུབ་ཤུགས་ཆེ་བྱུང་སྟེ། ཤིང་སྡོང་རིལ་བ་དང་གློག་ཆད་པ། དེ་ག་ནང་བཞིན་མི་མང་གི་སྡོད་ཁྱིམ་ལོག་པ་སོགས་ཀྱི་གནས་ཚུལ་ཅི་རིགས་ཤིག་བྱུང་ཡོད་འདུག། གཞི་རྐང་རྒྱ་གར་བྱང་ཕྱོགས་ཁུལ་ལ་ཆར་དུས་སླེབས་རྒྱུར་ད་དུང་གཟའ་འཁོར་དྲུག་ཙམ་ཡོད་དུས། ད་ཐེངས་གློ་བུར་ས་ཁུལ་ལ་རླུང་འཚུབ་དང་ཆར་བ་ཤུགས་ཆེ་བརྒྱབ་པ་འདིར་མི་མང་ཚོ་ཧ་ལས་དགོས་པའི་གནས་ཚུལ་བྱུང་ཡོད་པ་རེད། དྲག་ཆར་རླུང་འཚུབ་ཀྱིས་ས་གནས་ཀྱི་གློག་གི་སྡོང་པོ་མང་པོ་ཞིག་མེད་པ་བཟོས་ཡོད་དུས། ད་ལྟའི་ཆར་ས་གནས་ལ་གློག་མེད་པར་གྱུར་ཡོད་པ་རེད། ར་ཤི་ཡའི་རྒྱལ་སྲུང་ལས་ཁུངས་ཀྱིས་གནས་ཚུལ་སྤེལ་གསལ་ལ། ཁ་སང་གཟའ་ཕུར་བུའི་ཉིན་ར་ཤི་ཡའི་དམག་འཐབ་རླུང་འབུད་གནམ་གྲུ་ཞིག་སི་རི་ཡའི་གནམ་ཐང་ཞིག་ནས་ཡར་འཕུར་སྐྱོད་བྱས་མཚམས་དེར་བརྡབ་སྐྱོན་བྱུང་སྟེ། གནམ་གྲུ་དེའི་ཁ་ལོ་བ་གཉིས་ཀ་འདས་གྲོངས་སུ་ཕྱིན་ཡོད་པའི་འགྲེལ་བརྗོད་བྱས་འདུག། དེ་ཡང་ལས་ཁུངས་དེའི་གསལ་བསྒྲགས་དེ་ར་ཤི་ཡའི་གསར་འགྱུར་ལས་ཁང་ཁག་གིས་ཕྱིར་བསྒྲགས་བྱས་ཡོད་པ་དང་། དེའི་ནང་ལ་ར་ཤི་ཡའི་གནམ་གྲུ་30རྟགས་ཅན་དེ་བྱང་ནུབ་སི་རི་ཡ་ནང་ཡོད་པའི་ཧེ་མམ་གནམ་ཐང་ནས་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ཐོག་ལ་འཕུར་འགོ་ཚུགས་མཚམས་དེར་མར་ཟགས་ཡོད་པའི་འགྲེལ་བརྗོད་བྱས་འདུག། ཡང་གནམ་གྲུ་དེར་དྲག་རྒོལ་བྱུང་བའི་གནས་ཚུལ་མེད་པ་རེད། ཡིན་ན་ཡང་འགོ་སྟོད་དུ་ཐོན་པའི་གནས་ཚུལ་ལ་ལྟར་ན། གནམ་གྲུ་དེ་མར་ཟགས་པའི་རྐྱེན་དེ་ནི་གནམ་གྲུ་དེའི་འཕྲུལ་ཆས་ཨ་མ་གཅིག་གི་ནང་ལ་བྱིའུ་གཅིག་འཛུལ་མེད་དམ་སྙམ་པ་ཡོད་པའི་གནས་ཚུལ་སྤེལ་འདུག། དེ་སྔོན་ཨལ་ཀ་ཨེ་ད་འཇིགས་སྐུལ་ཚོགས་པའི་འགོ་གཙོ་ཨོ་སི་མ་བིན་ལ་ཌེན་འཚོལ་ཞིབ་བྱ་རྒྱུར་ཨ་མི་རི་ཀའི་དབུས་གསང་བའི་ལྷན་ཁང་CIAལ་རོགས་སྐྱོར་བྱེད་མཁན་པ་ཀི་སི་ཐན་གྱི་སྨན་པ་དེ་ཨ་མི་རི་ཀར་རྩིས་སྤྲོད་བྱ་རྒྱུའི་ཆེད། པ་ཀི་སི་ཐན་གཞུང་གིས་ཨ་མི་རི་ཀའི་མཉམ་དུ་གསང་བའི་གྲོས་མོལ་བྱེད་བཞིན་པའི་གནས་ཚུལ་དེ་བདེན་པ་མ་རེད་ཅེས་པ་ཀི་སི་ཐན་གཞུང་གིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་པ་ཀི་སི་ཐན་གྱི་སྨན་པ་ཤ་ཀིལ་ཨ་ཧྥི་རི་དི་ཡིས་པ་ཀི་སི་ཐན་ནང་ལ་ཧེ་པ་ཊི་ཊི་སི་འམ་མཆིན་པའི་གཉན་ཚད་ཀྱི་ནད་ཁབ་རྒྱག་རྒྱུའི་ལས་འགུལ་ཞིག་སྤེལ་ཏེ། ཨོ་སི་མ་བིན་ལ་ཌེན་གྱི་ནང་མི་ཚོ་འཚོལ་ཞིབ་བྱེད་ཐུབ་ཡོད་པ་དང་། འདིའི་རྐྱེན་པས་ཨ་མི་རི་ཀས་ཨོ་སི་མ་བིན་ལ་ཌེན་པ་ཀི་སི་ཐན་གྱི་གྲོང་ཁྱེར་ཨ་པོ་ཏ་པཱད་ནང་ལ་གབ་ཡིབ་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། བིན་ལ་ཌེན་འཇུ་བཟུང་བྱས་ཏེ་ཉིན་གྲངས་ཁ་ཤས་སོང་བའི་རྗེས་སུ་པ་ཀི་སི་ཐན་གྱི་སྐུ་ཞབས་ཨ་ཧྥི་རི་དི་འཇུ་བཟུང་བྱས་ཡོད་པ་དང་། སྐུ་ཞབས་ཨ་ཧྥི་རི་དི་ཡིས་འཇིགས་སྐུལ་དྲག་འཐབ་པར་སྨན་བཅོས་བྱས་པ་དང་། འཇིགས་སྐུལ་དྲག་འཐབ་པར་རོགས་སྐྱོར་བྱས་པའི་ནག་འཛུགས་བྱས་ཏེ། པ་ཀི་སི་ཐན་གཞུང་གིས་ཁོང་ལ་ལོ་ངོ་23གྱི་བཙོན་འཇུག་གི་ཉེས་ཁྲིམས་བཀལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་ཚོས་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་གསན་གྲུབ་པ་དང་། ཡང་གསར་འགྱུར་ཁོངས་སུ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་མི་ཁག་ཅིག་གིས་ཞི་ཅིན་ཕིང་ལ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་ཡོངས་ཁྱབ་ཕྱག་བྲིས་ཤིག་བཏང་ཡོད་པ་དང་། བུ་ཕྲུག་ཞིག་ལ་རྒྱ་གར་གྱི་གློག་བརྙན་སྒྲིག་སྦྱོར་གྱི་བྱ་དགའ་མཚན་སྙན་མཐོ་ཤོས་དེ་ཐོབ་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོར་སྲུང་བརྩི་ཞུ་དགོས་པ་རྒྱལ་ཚོགས་ཀྱི་དྲུང་ཆེས་འབོད་སྐུལ་ཤུགས་ཆེ་གནང་ཡོད་པ་སོགས། ལྷན་རྒྱས་ཚོར་གནས་ཚུལ་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པའི་དེ་དོན་དགོངས་འཇགས་ཡོད་པ་དང་། གཤམ་ལ། ཁ་ས་ཚེས་3ཉིན་བཞུགས་སྒར་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དབུས་པའི་གང་ཉིད་ཀྱིས་མཛད་པའི་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་ཕྱག་དེབ་དེའི་ཐོག་རུས་གསོའི་ཚན་རིག་པ་དང་ནང་པའི་མཁས་པའི་དབར་གྲོས་གླེང་གནང་འགོ་ཚུགས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བཞུགས་སྒར་དུ་ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་པའི་དབར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་བཞིན་འདུག། སྤྱི་ཟླ་5པའི་ཚེས་3དང་4བཅས་ཉིན་གྲངས་གཉིས་ཀྱི་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་ར་ཤི་ཡ་ནས་ཕེབས་པའི་ཚན་རིག་པ་དང་ནང་པའི་མཁས་པའི་དབར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་གནང་བཞིན་འདུག་པ་དང་། དེ་ཡང་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཞེས་པའི་ཕྱག་དེབ་དེ་གཞི་རྩར་བཟུང་བའི་ཐོག་ནས་བཀའ་བསྡུར་གནང་གི་ཡོད་པ་ཞིག་རེད་འདུག་པས། དེའི་སྐོར་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་སྐབས། སྤྱིར་བཏང་ཚན་རིག་པ་དང་ང་ཚོ་ནང་པའི་བར་ལ་ཡ་ཅིག་བགྲོ་གླེང་གནང་པ་དེ་གསར་པ་དེ་འདྲ་གང་ཡང་མ་རེད། ད་ལོ་30ལྷག་ལྷག་ཅིག་ འདུག་གནང་བསྡད་པ་རེད། ཡིན་ནའི་ཨུ་རུ་སུ་གི་ཚན་རིག་པ་དང་ང་ཚོ་ནང་པའི་བགྲོ་གླེང་གནང་པ་དེ་ད་དེ་རིང་ཐེངས་གཉིས་པ་འདྲ་བོ་ཅིག་ད་གསར་པ་རེད་ཟེར་ན་འགྲིག་གི་རེད། ཟླ་ཉིན་ལོ་ནས་ང་ཚོ་ཚོགས་འདུ་གོ་སྒྲིག་ཐེངས་དང་པོ་ཅིག་འདུག་བཙུགས་པ་རེད། ཐེངས་གཉིས་པ་དེ་ད་རེས་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡང་ང་ཚོ་ཚོགས་ཡ་གི་ད་གོ་སྐབས་འདུག་བྱུང་བ་རེད། ད་འདི་ང་ཚོས་ཤེས་ཡོན་ཡར་རྒྱས་བཏང་ཡ། ང་རང་ཚོ་ཕར་ཚུར་ཕན་ཚུན་གྱི་རིག་གཞུང་རེད། ལྟ་གྲུབ་རེད། ཚན་རིག་རེད། ཅིག་མི་འདྲ་བ་ཅིག་མང་པོ་ཅིག་ཡོད་པའི་དབང་གིས་ཨ་ནི་མང་པོ་ཅིག་གིས་ཅིག་ག་རེ་ཟེར་བ། ད་དེ་རིང་འདྲ་བོ་ཅིག་ཆ་བཞག་ན་ཨུ་རུ་སུ་ཚན་རིག་པ་མང་པོ་ཅིག་གིས་ང་ཚོ་ནང་པའི་ལྟ་གྲུབ་ཐོག་ལ་ཡ་ཞིབ་ཚགས་ཀྱི་གནས་ཚུལ་མ་མཁྱེན་པའི་གི་ད་དེ་གནས་ཚུལ་ཁ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་གནས་ཚུལ་འདི་དང་ནི་ཁོ་རང་ཚོའི་ཤེས་ཡོན་འདི་གཏིང་ཟབ་རུ་གཏང་དགོས་ཀྱི་རེད། གཏིང་ཟབ་རུ་བཏང་བ་ལ་ང་ཚོ་འདུག་ཕར་ཚུར་བགྲོ་གླེང་འདི་གོ་སྒྲིག་ཞུ་ཡས་འདི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མ་འོངས་པ་ལ་ཡ་ང་རང་ཚོ་ཟུང་འབྲེལ་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་མ་ཚང་པ་ག་རེ་འདུག་མ་རྙོག་པ་ག་རེ་འདུག་ད་འདི་ཡི་ཅིག་ག་རེ་ཟེར་ད་ཉམས་མྱོང་གསར་པ་ཅིག་སླེབས་ཆེད་དུ་ད་རྒྱུ་མཚན་གཉིས་པ་ཅིག་ད་འདི་འདྲ་རེ་ཆགས་བསྡད་ཡོད། ཕྱག་དེབ་འདི་བདམས་གནང་དགོས་ད་བརྗོད་གཞི་འདི་སྒང་ལ་བགྲོ་གླེང་གནང་དགོས་རྒྱུ་མཚན་ག་རེ་ཡིན་ན། ད་འདི་ག་རེ་རེད་ཟེར་ན། ད་འདི་ང་ཚོའི་ཚན་རིག་པ་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཨིན་ཇི་སྐད་ནང་ལ་ཡ་ལྗགས་རྩོམ་མང་པོ་ཅིག་གནང་ཡོད་རེད་དེ། ཡིན་ན་ཡང་འདི་ཨུ་རུ་སུ་སྐད་ནང་ལ་ཡ་མང་པོ་ཅིག་ཚང་མ་ཅིག་བསྒྱུར་ཐུབ་ཡོད་མ་རེད། དེ་སོང་ཙང་ཨུ་རུ་སུའི་སྐད་ནང་བསྒྱུར་བཞག་པའི་ད་ལྟ་དེ་Universal Single Atom ཅིག་ཆགས་བསྡད་པ་རེད། འདི་ཨ་ནི་ཚན་རིག་པ་མང་པོ་ཅིག་གིས་ཁོ་རང་ཚོ་འདུག་ཀློག་མྱོང་ཤག་འདི་ཀློག་པ་མ་ཟད་པའི་ཨ་ནི་ཁོ་རང་ཚོ་དེ་རིང་ང་ཚོ་བགྲོ་གླེང་འདི་ཨ་ནི་ལྗགས་རྩོམ་གནང་པའི་དེབ་འདི་ལ་གཞི་བཞག་བྱས་བྱས་ང་རང་ཚོ་བགྲོ་གླེང་འདི་ཚོགས་ཐུབ་ན་ཡག་པོ་འདུག་བྱས་བྱས་ཨ་ནི་མང་མོས་ཐོག་ནས་འདུག་ཐག་གཅོད་བྱུང་བ་རེད། ཁ་སང་ཉི་མ་འདི་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མེད་པའི་ཐོག་ནས་དགེ་འདུན་པ་ཚོ་དང་ནང་པའི་མཁས་དབང་ཚོ་མཉམ་དུ་ལ་ཡ་སྔོན་འགྲོ་གི་བགྲོ་གླེང་ད་ཉི་མ་དང་པོ་དེ་འདུག་ཚོགས་པ་རེད། རུ་ས་སྐུ་ཚབ་དོན་གཅོད་ཁང་དང་ཨུ་རུ་སུར་རྟེན་གཞི་བྱས་པའི་བོད་སྐྱོབས་སམ་Save Tibet ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པའི་བགྲོ་གླེང་དེ་དབུ་འབྱེད་ཀྱི་ཚུལ་དུ། ད་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་སྐབས། Russia geographically bridge between East and West. Very important. ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པའི་ལྷན་དུ་མཇལ་འཕྲད་གནང་བ་རྣམས། མང་ཆེ་བ་ཨ་རི་དང་ཡུ་རོབ། ཉི་ཧོང་སོགས་ཀྱི་ཚན་རིག་པ་ལྷན་རྒྱས་ཆགས་ཀྱི་ཡོད་པ་དང་། ར་ཤི་ཡའི་ཚན་རིག་པའི་ལྷན་དུ་བཀའ་བསྡུར་གནང་བ་ཉུང་ཉུང་རེད་ཅེས་གསུངས་པ་དང་ཆབས་ཅིག་ར་ཤི་ཡ་ལྟ་བུར་ཆ་མཚོན་ན། ས་ཁམས་ཀྱི་ཆ་ནས་འཛམ་གླིང་གི་ཤར་ཕྱོགས་དང་ནུབ་ཕྱོགས་གཉིས་བར་གྱི་ཟམ་པ་ལྟ་བུ་ཡིན་སྟབས་ཧ་ཅང་གནད་འགག་ཆེན་པོ་རེད་ཅེས་ཀྱང་གསུངས་སོང་། ད་དུང་བོད་ལ་ཆ་མཚོན་ན། སྔ་མོ་ནས་བོད་པའི་དགོན་སྡེ་ཁག་ཏུ་ཆེན་པོ་ཧོར་གྱི་ས་ཁུལ་གང་ས་ནས་སློབ་གཉེར་གནང་མཁན་མང་པོ་ཕེབས་ཡོད་པ་མ་ཟད། སོག་པོ་དང་ཧོར་གྱི་མཁས་པ་ཆེན་པོ་ཡང་མང་པོ་ཐོན་ཡོད་པ་དང་། དེ་བཞིན་༸གོང་ས་སྐུ་ཕྲེང་13པའི་སྐབས་སུ་ར་ཤི་ཡའི་རྒྱལ་པོའི་ལྷན་དུ་དམིགས་བསལ་འབྲེལ་བ་བྱུང་ཡོད་པ་དང་། གཞན་ཡང་ལེ་ནིན་གྱི་དུས་སུ་ཨུ་རུ་སུའི་སྐུ་ཚབ་ཚོགས་ཁག་ཞིག་ལྷ་སར་ཕེབས་དུས་བོད་མི་ཚོས་དམར་ཤོག་ལ་དམིགས་བསལ་དོགས་ཟོན་བྱུང་བ་ཡང་བྱུང་ཡོད་རེད་ཅེས། ཕྱོགས་གཉིས་བར་ཆོས་སྲིད་གཉིས་ཀའི་ཐོག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་རྣམས་ལུང་འདྲེན་གྱིས། ད་ལན་ར་ཤི་ཡའི་ཚན་རིག་པའི་ལྷན་དུ་བགྲོ་གླེང་ཐེངས་གཉིས་པ་གནང་རྒྱུ་བྱུང་བ་དེར་ཐུགས་དགྱེས་ཚོར་དང་སྦྲགས་ཁོང་རྣམས་ལ་དགའ་བསུ་གནང་སོང་། I am very, very pleased, very happy having now second time meeting with Russian scientists. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དུས་སྐབས་དེར་འཛམ་གླིང་ནང་མི་ཐེར་འབུམ་7ཡོད་པ་ནས་ཐེར་འབུམ་1ཙམ་གྱིས་ཆོས་ཁས་ལེན་གྱི་མེད་སྟབས། ང་ཚོས་མིའི་བསམ་བློའི་ནང་བྱམས་པ་དང་བརྩེ་བ་བྱེད་པའི་གལ་གནད་དེ་བཞིན་ཆོས་ཀྱི་བསླབ་བྱའི་སྒོ་ནས་སློབ་གསོ་སྤྲད་རྒྱུ་ལས། ཚན་རིག་པའི་ཞིབ་འཇུག་ལ་གཞི་བཅོལ་བའི་ཐོག་ནས་སློབ་གསོ་བརྒྱབ་ན་ནུས་པ་ཆེ་བ་གཟིགས་བཞིན་ཡོད་པ་དང་། ད་དུང་ཚན་རིག་པ་ཁག་ཅིག་གིས་ཞིབ་འཇུག་ཞུས་པའི་གྲུབ་དོན་གཞིར་བཟུང་། མིའི་རང་བཞིན་ལྷན་སྐྱེས་ཀྱི་གཤིས་སྤྱོད་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་ར་འཕྲོད་ཟིན་ཡོད་སྟབས། ང་ཚོས་ད་ལྟའི་དུས་སྐབས་དེར་འགྲོ་བ་མི་ཐམས་ཅད་གཅིག་ལ་གཅིག་བརྟེན་དང་འཛམ་གླིང་གི་ཤར་ལྷོ་ནུབ་བྱང་ག་ནས་ཡིན་ཀྱང་ཚང་མས་གཅིག་གྱུར་གྱི་བསམ་པ་འཛིན་རྒྱུའི་ཐད་སློབ་གསོ་སྤྲད་དགོས་པ་དང་། དེ་ཡང་ཚན་རིག་པའི་གྲུབ་དོན་གཞི་བཅོལ་བའི་ཐོག་ནས་གནང་ཐུབ་ན། བསམ་བློ་སྦུ་སུབ་དོག་པོ་དང་ཕུགས་རྒྱང་རིང་པོ་མེད་པ། རང་གཅེས་འཛིན་གྱི་བློ་བྱེད་པར་གདོང་ལེན་ཐུབ་ཐབས་ཡོད་རེད་ཅེས་ཐུགས་ཚོར་ཆེན་པོས་ལམ་སྟོན་གནང་སོང་། Sentient being. སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། ད་རང་སྔ་དྲོའི་བགྲོ་གླེང་དེའི་ཐོག་ཀླད་རྩའི་ཚན་རིག་པ་གསུམ་དང་ཇི་ནེ་ཊི་སི་སམ་རིགས་རྫས་ཚན་རིག་པ་གཉིས་བཅས་ནས་ཁོང་རྣམ་པས་ཞིབ་འཇུག་ཞུས་པའི་གྲུབ་དོན་དག་གི་སྐོར་ལ་སྙན་སེང་སྒྲོན་རྒྱུ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱིས་ལྗགས་རྩོམ་མཛད་པའི་ཕྱག་དེབ་འདིའི་ཁྲོད་ཀྱི་གནད་དོན་ཁག་ཅིག་གི་སྐོར་ལ་དོགས་འདྲི་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ཆར་ཚན་རིག་པ་ཚོས་ཕ་མའི་ཁུ་ཁྲག་ཚད་ལྡན་གཉིས་མཉམ་འབྲེལ་བྱུང་བའི་སྐབས་སུ་ཕྲུ་གུ་འབྱུང་རྒྱུ་ཡིན་པ་ངེས་པ་མེད་སྐོར་བརྗོད་བཞིན་ཡོད་པའི་གནད་དོན་དེ་དང་། ཐུགས་དམ་བཞུགས་པའི་སྐབས་ཀྱི་གནས་སྟངས། དེ་བཞིན་སྐྱེ་བ་སྔ་ཕྱི་ཁ་གསལ་དྲན་མཁན་གྱི་གང་ཟག་ཚོའི་ཀླད་པ་ཤི་ཚར་བའི་ཕུང་པོ་གསར་པ་དེར་སྔོན་མའི་དྲན་པ་དེ་ག་ནས་ཡོང་གི་ཡོད་མེད་ཅེས་པའི་སྐོར། འགྲེལ་བརྗོད་དེ་ཙམ་རྒྱག་རྒྱུ་མེད་པ་བཅས་ཀྱི་ཐད་ཚན་རིག་པ་ཚོས་ཞིབ་འཇུག་གནང་དགོས་ཀྱི་རེད་ཅེས་བཀོད་མངགས་གནང་སོང་བས། དེའི་ཆེད་ར་ཤི་ཡའི་ཀླད་རྩའི་ཚན་རིག་པ་སྐུ་ཞབས་པ་ཝེལ་བྷ་ཏ་བན་ལགས་སུ་བཀའ་འདྲི་ཞུ་སྐབས། ཁོང་གིས། Well, in science there are no notion like previous life, but we have a genome. སྤྱིར་བཏང་ཚན་རིག་པ་ཚོས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད་དེ། ང་ཚོས་ཇི་ནོམ་ཞེས་སྲོག་ཆགས་ཤིག་ལ་རང་གི་ཕ་མའམ་མི་རྒྱུད་གོང་མའི་ཁྲོད་ནས་རག་པའི་རིགས་རྫས་ལ་ཁས་ལེན་བྱེད་ཀྱི་ཡོད་རེད། དེ་རིང་གི་ལྷན་ཚོགས་སུ་ཉིན་གྲངས་གཉིས་རིང་སྔ་ཐོག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་བཀའ་བསྡུར་ཞུ་མཁན་ར་ཤི་ཡའི་ཚན་རིག་པ་10་འདུག་པ་དང་། ཉིན་རྒྱབ་ནང་པའི་མཁས་པའི་ལྷན་དུ་བགྲོ་གླེང་ནང་ལྷན་ཞུགས་དང་ཟུར་ཉན་དུ་ཞུགས་མཁན་ར་ཤི་ཡའི་ཚན་རིག་པ་གཞོན་པ་ཁག་ཅིག་ཀྱང་འདུག་པ་མ་ཟད། ཟུར་ཉན་དུ་ཞུགས་མཁན་གཡས་གཡོན་དུ་རྟེན་གཞི་བྱས་པའི་ཤེས་ཡོན་བསྟི་གནས་ཁང་ཁག་གི་འགན་འཛིན་དང་སློབ་ཕྲུག་བཅས་པ་ཡང་ཡོད་སྟབས། བོད་ཀྱི་སྨན་རྩིས་མཐོ་སློབ་ཀྱི་སློབ་དགེ་རྒན་རྣམ་གྲོལ་ལྷ་མོ་ལགས་སུ་བགྲོ་གླེང་འདིའི་ཐད་དགོངས་ཚུལ་བཀའ་འདྲི་ཞུས་སྐབས། ད་དེ་འདྲ་བྱེད་དགོས་རྒྱུ་མཚན་གྱི་གཞི་རྩ་རྒྱུ་མཚན་གཞི་རྩ་བརྗོད་རོགས། ད་དེ་འདི་རེད་ཤག་ང་རང་ཚོ་ད་སྡུག་བསྔལ་སེལ་ཡས་དེ་རེད་དོ། དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་ཐབས་ལམ་ག་རེ་འདུག་པས་འདི་འཚོལ་ཡས་ཀྱི་ད་ཐབས་ལམ་གཙོ་བོ་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ལ་ད་ལུགས་མང་པོ་ཅིག་ཕྱི་ནང་གི་ལུགས་མང་པོ་ཅིག་གི་ད་མཁས་དབང་དང་དེ་འདྲས་ཀྱི་ནང་ལོགས་ལ་ཨ་ནི་བགྲོ་གླེང་བྱས་ཏེ་ངེད་ཀྱིས་དཔེ་གནད་འགག་ཆེན་པོ་མཐོང་སོང་། གཞན་ཡང་སུ་ཇཱ་བོད་ཁྱིམ་གྱི་སློབ་མ་བྱམས་པ་དབང་ཕྱུག་ལགས་སུ་ལྷན་ཚོགས་འདི་འདྲ་བར་ཕེབས་ནས་བག་ཆགས་ཟབ་ཤོས་གང་བྱུང་མིན་བཀའ་འདྲི་ཞུས་དུས། གཙོ་བོ་དེ་ང་ཚོ་ད་ག་ལ་ད་ཆེས་ཐོག་མ་མི་གི་ཨ་མ་ཁོག་མ་ནས་སྐྱེ་བ་མིའི་རང་བཞིན་དེ་ག་ལ་ན་བྱམས་བརྩེ་ལྡན་པ་ཞིག་ཡོད་རེད། དེ་ཚང་མ་ཚན་རིག་པ་དེ་འདྲས་གསུང་བ་རེད། ནས་ཨ་ད་ཡིན་ན་ཚན་རིག་པ་དེ་ཚོས་ད་ངོ་སྤྲོད་བྱེད་པ་དེ་འདྲས་ད་རང་བཞིན་དེ་འདྲས་རེད་ལབ་ནས་མང་པོ་གསུང་བ་རེད། དུས་རབས་21་ནང་ལ་ཡང་ང་ཚོས་མི་ཕན་ཚུན་སྐད་ཆ་བཤད་བྱས་ཨ་ནི་དཀའ་ངལ་དེ་ཚང་མ་སེལ་ཐབས་དེ་ནང་བཞིན་སོ་སོའི་སེམས་ནང་ལ་ཡང་བྱམས་དང་སྙིང་རྗེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་རང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མ་བསྐྱངས་གོང་། རྒྱལ་བའི་ཕོ་བྲང་དུ་རྒྱ་གར་ནང་གི་ཁྲི་ཀེ་ཊའམ་དབྱུག་རྩེད་ཕུལ་བྱུང་བ་ས་ཅིན་ཏེན་དུལ་ཀར་གྱིས་མགོན་པོ་གང་ཉིད་ཀྱི་དྲུང་དུ་བཅར་ནས་ཟུར་མཇལ་ཞིག་ཞུས་ཡོད་པ་རེད། ཁོང་ནི་འཛམ་གླིང་གི་དབྱུག་རྩེད་ཁྲོད་འགྲན་ཟླ་བྲལ་བའི་གང་ཟག་ཞིག་དང་། ད་བར་འཛམ་གླིང་ནང་དབྱུག་རྩེད་དང་འབྲེལ་བའི་མཛད་རྗེས་ལ་བརྟེན་ནས་ཁོང་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་མང་པོ་ཐོབ་ཡོད་པ་མ་ཟད། ལོ་ངོ་དྲུག་རིང་རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མི་ཡང་བསྐོ་གཞག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་སྐད་ཡིག་གི་ཐོབ་ཐང་ཐོག་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པ། རྒྱལ་སྤྱིའི་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དགུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོར་ཡོངས་ཁྱབ་ཀྱི་ཡི་གེ་ཞིག་བཏང་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་གློད་གྲོལ་གཏང་དགོས་ལུགས། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་ཁག་དགུ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡོངས་ཁྱབ་ཡི་གེ་ཞིག་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོར་English PEN་ཚོགས་པ་དང་། International Federation for Human Rights, Human Rights in China, Human Rights Watch, International Service for Human Rights, International Tibet Network, PEN America Center། དེ་ག་ནང་བཞིན་Safeguard Defender་སོགས་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་ཁག་གིས་རྒྱ་ནག་གི་སྲིད་འཛིན་ལ་ཤོག་གྲངས་2་ཙམ་བྱས་པའི་ཡོངས་ཁྱབ་ཀྱི་ཡི་གེ་ཞིག་བཏང་བའི་ནང་གསལ་ལ། ང་ཚོ་ནི་གཏམ་བརྗོད་རང་དབང་དང་གསར་འགྱུར་རང་དབང་། དེ་ག་ནང་བཞིན་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ཞིག་ཡིན། རྒྱ་ནག་གཞུང་གིས་གང་བྱུང་དོ་དམ་བཀག་ཉར་མུ་མཐུད་བྱེད་བཞིན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ལ་ང་ཚོར་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་དེ་ད་རིང་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོར་གསལ་སྟོན་བྱེད་ཀྱི་ཡོད། ཁོང་གིས་ནིའུ་ཡོག་ཉིན་རེའི་ཚགས་ཤོག་གི་བཅར་འདྲི་དང་ལེན་གནང་བར་བརྟེན་ནས་རྒྱ་ནག་གཞུང་གིས་ཕྱི་ལོ་2006་ལོར་ཁོང་འཛིན་བཟུང་བྱས་པ་རེད། ཁོང་གིས་ཁ་བྲལ་གྱི་ལས་དོན་སྤེལ་ཡོད་ལུགས་འགོ་འཛུགས་བྱས་ཏེ་ཁོང་ལ་ཁྲིམས་གཏུག་བྱས་པ་རེད། ཆབ་སྲིད་ཀྱི་དམིགས་ཡུལ་ལྡན་པའི་འགོ་འཛུགས་འདིས་ཁོང་སྒེར་གྱི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་གཉིས་ལ་རྡོག་རོལ་ཚབས་ཆེ་བཏང་ཡོད་རེད། སོང་ཙང་རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པར་ཁོང་དེ་མ་ཉིད་དུ་གློད་གྲོལ་གཏང་དགོས་པ་ང་ཚོས་ཁ་གཅིག་གྲགས་ཀྱིས་རྒྱ་ནག་གཞུང་ལ་དགོས་འདུན་བཏོན་བཞིན་ཡོད་ཅེས་དང་། རྒྱ་ནག་གཞུང་གིས་བོད་མིའི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་། དེ་ག་ནང་བཞིན་ཆོས་དད་དང་རིག་གཞུང་། སྐད་ཡིག་གཅེས་འཛིན་གྱི་རང་དབང་ཁག་ངེས་པར་དུ་སྲུང་སྐྱོབ་བྱེད་དགོས་པ་ང་ཚོས་རྒྱ་ནག་གཞུང་ལ་དགོས་འདུན་བཏོན་གྱི་ཡོད་ཅེས་གོང་ཞུས་ཡི་གེ་ནང་ལ་གསལ་ཡོད་པ་རེད། གོང་ཞུས་ཡི་གེ་ལ་མཚན་རྟགས་བཀོད་མཁན་གྱི་ཚོགས་པ་གཅིག་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ཡིན་པ་དང་། འབྲེལ་མཐུད་ལས་ཁང་གི་བྱང་ཨ་མི་རི་ཀའི་འབྲེལ་མཐུད་པ་ཚེ་རིང་ཆོས་གྲུབ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ལ་གོང་ཞུས་ཡི་གེ་དེ་བཏང་དགོས་དོན་ག་རེ་ཡིན་པ་འགྲེལ་བརྗོད་གནང་གསལ། ད་འདི་གཙོ་བོ་དེ་འདི་རེད། ད་དེ་སྔ་ང་ཚོའི་གི་New York Times་ནང་ལོགས་གནད་དོན་ཐོན་པ་གཞིར་བཟུང་གིས་ད་བཀྲ་ཤིས་དབང་ཕྱུག་ཁོ་རང་རང་གི་སོ་སོའི་གི་ད་ཚ་མོ་ཟེར་བ། ཁོ་ཚོ་གཉིས་ལ་ཡ་ད་ཅིག་བོད་ཡིག་སློབ་ཁྲིད་བྱེད་ཡས་ཀྱི་ཐབས་ལམ་ད་གང་ལྟར་བྲལ་ནས་ད་གང་ལྟར་དམིགས་བསལ་ཁོ་རང་བཞུགས་ས་ ད་ཡུལ་ཤུལ་ས་ཁུལ་དེའི་ནང་ལོགས་ལ་ཡ་ཅིག་བོད་ཡིག་སློབ་པ་སློབ་གཉེར་བྱེད་ས་དེ་གའི་སྒོ་བརྒྱབ་འདི་བྱེད་དུས་ཙམ་པ་ལ་ཡ་ད་འུ་ཐུག་ཐབས་ཟད་ཀྱི་ཁོ་རང་གི་ད་ཞུ་གཏུག་བྱེད་འགོ་བཙུགས་བྱས། གང་ལྟར་རྒྱ་ནག་གཞུང་ལ་ཡ་ཅིག་རིམ་པས་ཀྱི་ཁྲིམས་གཏུག་བྱེད་ཀྱི་དེ་འདྲས་ཀྱི་ཁོ་རང་གི་བསམ་བློ་ཁོག་དེ་འདྲས་བྱས་པ་རེད། ད་གང་ལྟར་མཐའ་མ་དེ་ལ་ཡ་གང་ལྟར་དེ་འདྲས་བྱུང་ཐུབ་མེད་པ། ད་ལམ་བུ་དང་མ་སོང་ནས་དེ་འདྲས་མེད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ད་ལྟ་ཅིག་ག་ས་New York Times གི་ད་ཚགས་པར་དེ་སྐད་ཆ་བཤད་བྱས་ལྟད་མོ་བཅས་བཟོས་ཡོད་རེད། ལྟད་མོ་དེའི་ནང་ལོགས་ལ་ཡ་སྤྱིར་བཏང་གི་འགྲེལ་བཤད་དང་དེ་གའི་སྐྱོན་ཡོད་རེད། ཁོ་རང་གིས་ད་ཅིག་ག་ཟེར་དགོས་རེད། མི་རིགས་ལ་ཡ་དབྱེ་འབྱེད་ཀྱི་ཐོག་ནས་ད་ཅིག་བོད་པ་འདྲ་བོ་བྱས་ན་འདི་མེད་པ། ད་གང་ལྟར་ཅིག་ཐོབ་ཐང་དང་དེ་གའི་རྩ་བ་ཉིད་ནས་མེད་དུས་ཙམ་པ་ལ་ཡ་འདི་དཀའ་ངལ་ཞེ་པོ་རེད་ཤག་འདི་ང་ཚོ་མི་རིགས་ཀྱི་ངོ་བོ་དང་རྩ་བརླག་བཏང་ཡ་ད་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་འདི་གའི་འདི་གི་རང་བཞིན་ཅིག་ལ་འགྱུར་གྱི་འདུག་ཟེར་ཞོར་བ་འོ་འདི་འདྲ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ཡ་གསལ་པོ་འཁོད་ཡོད་རེད། ད་གལ་ཆེ་ཤོས་འདི་ང་ཚོ་ག་རེ་ཟེར་ན། ང་ཚོ་མི་རིགས་གཅིག་ལ་ཡ་སོ་སོ་སོའི་སྐད་དང་ཆོས་དང་རིག་གཞུང་ཁག་ཅིག་ཡོད་རེད། ད་འདི་གས་འདི་གལ་སྲིད་བརླག་པ་ཡིན་ན་ནམ་ཞིག་ད་མི་རིགས་འདི་མེད་པ་ཆགས་འགྲོ་བས། ད་འདི་འདྲས་ཀྱི་ད་ཉེན་ཁ་དང་མ་སོང་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ཁོ་རང་གི་དགོངས་པ་ད་ག་རང་རེད། འདི་གཞི་བཟུང་གིས་ཁོ་རང་གིས་ད་འདི་སྒང་ལ་ཡ་ཕྱག་ལས་གནང་ཡོད་རེད་བ། འདི་ང་ཚོས་ཀྱི་ད་རྒྱ་ནག་གཞུང་གི་ངོས་ནས་གང་ལྟར་ལྟད་མོ་འདི་བཟོས་ཚར་བའི་རྗེས་ལ་ཡ་ཁོ་རང་བཙོན་ཁང་བཙུགས། བཙོན་ཁང་བཙུགས་པ་མ་ཟད་ད་ཁ་སང་ཕྱི་ཟླ་2018ཀྱི་ཕྱི་ཟླ་དང་པོའི་ནང་ལོགས་ལ་ཡ་ཁྲིམས་ཐག་ཁོ་ཚོས་འདུག་སེ་བཅད་བྱས་སྐབས་དེ་དུས་ཙམ་པ་ལ་ཡ་ད་ཅིག་གི་ནག་ཉེས་ནང་ལོགས་ལ་ཡ་དེ་ཚོ་ལོ་15་ཙམ་བཙོན་འཇུག་བྱས་འདི་འདྲའི་གི་གནས་སྟངས་ཆགས་དུས་ཙམ་པ་ལ་ཡ་འདི་གས་དེ་དྲང་བདེན་རྩ་བ་ཉིད་ནས་བྱས་མི་འདུག་ཟེར་ཞོར་བ། འདི་འདྲའི་གི་ཐོག་ནས་ང་ཚོ་ཞུ་གཏུག་འདི་བྱེད་དགོས་རྒྱུ་མཚན་འདི་རེད་ལགས། ཡི་གེ་འདིའི་ཐོག་ལ་མཚན་རྟགས་བཀོད་མཁན་ཚོགས་པ་སྒྲིག་འཛུགས་དགུ་ཙམ་ཅིག་ཡོད་དུས་ཙམ་པ། ཚོགས་པ་སྒྲིག་འཛུགས་འདི་ཚོ་ད་གང་ལྟར་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ཡོངས་གྲགས་ཆེ་བ་དེ་འདྲ་ཆགས་ཀྱི་འདུག་ཅིག་རྣམ་པ་ཚོ་གིས་ཡི་གེ་བཏང་བ་འདི་གིས་རྒྱ་ནག་གཞུང་ལ་ཤུགས་རྐྱེན་ཇི་ཙམ་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ཤུགས་རྐྱེན་ག་ཚོད་ཐེབས་པའི་གི་ཐུགས་རེ་གནང་གི་ཡོད་པས། སྤྱིར་བཏང་ད་ལྟ་དུས་རྒྱུན་ཡིན་པས་ན་ང་ཚོ་ད་ལྟ་ད་ཅིག་ལས་འགུལ་བྱས་བསྡད་མཁན་བོད་པ་རང་གི་བོད་པའི་བོད་དོན་རང་ཆེད་དུ་གནང་བསྡད་མཁན་ང་ཚོ་བོད་པའི་གི་ཚོགས་པ་ད་ཅིག་ནམ་རྒྱུན་དུ་དེ་ད་ག་རང་གནང་བསྡད་མཁན་ཅིག་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། ད་ད་ལྟ་འདིའི་ནང་ལོགས་ལ་ཡ་བོད་པ་ཙམ་མ་ཡིན་པ་དམིགས་བསལ་གྱི་རྒྱལ་སྤྱིའི་ད་ག་ད་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ། འདི་འདྲའི་ནང་ལོགས་ནས་ད་ཅིག་གནད་ཡོད་ཅན་གྱི་ཚོགས་པ་མང་པོ་ཅིག་གིས་ད་དེ་ལ་ཡ་རྒྱབ་སྐྱོར་གནང་ཡོད་དུས་ཙམ་པ་ལ་ཡ་འདི་གཞན་དག་མ་འདྲ་བ་ཅིག་དང་། ཨ་ནི་ཅིག་ག་ཟེར་དགོས་རེད། རྒྱ་ནག་གཞུང་གི་ངོས་ནས་ཡིན་པའི་ནས་འདུག་སེ་སྣང་མེད་ལ་ཡ་བཞག་མ་ཐུབ་པའི་གནས་སྟངས་ཅིག་ད་ཅིག་ངོ་བོ་ད་ག་རང་མཚོན་ཐུབ་དགོས་རེད་བསམ་གྱི་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015ལོར་ནིའུ་ཡོག་ཊའིམ་སི་གི་གསར་འགོད་པར་བོད་ཀྱི་སྐད་ཡིག་གནས་སྟངས་ལ་བློ་འཚབ་ཇི་ཙམ་ཡོད་པ་གསལ་བརྗོད་གནང་བའི་དུམ་བུ་ཐུང་ཐུང་ཞིག་སྙན་སྒྲོན་ཞུས་ན། 你要学习真正的藏文化内容的话，只能说是去在寺庙里面当和尚，学习藏族的文化。在其他地方的话，就基本上没有。 从2009年到现在，有140多个人的自焚，他们自焚不肯 དེང་སང་བོད་ནང་ལ་བོད་ཡིག་དང་བོད་ཀྱི་རིག་གཞུང་སྦྱང་འདོད་ཡོད་ན། དགོན་པ་གྲྭ་ཚང་ལ་ཆོས་ཞུགས་བྱས་ཏེ་སྦྱང་དགོས་པ་རེད། དེ་མ་ཡིན་པར་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱང་སའི་ས་གནས་དང་ཐབས་ལམ་གཞན་གང་ཡང་ཡོད་མ་རེད། ཕྱི་ལོ་2009ལོ་ནས་ད་ཕན་བོད་མི་44གིས་རང་ལུས་མེར་སྲེག་བཏང་ཡོད་རེད། ཁོང་ཚོས་རང་ཉིད་ཀྱི་ནང་མིའི་དཀའ་ངལ་དང་དེ་མིན་གནས་སྟངས་གཞན་གྱི་ཐོག་ནས་རང་ལུས་མེར་སྲེག་བཏང་ཡོད་མ་རེད་བསམ་གྱི་ཡོད། ཁོང་ཚོས་ཀྱང་བོད་ཀྱི་རིག་གཞུང་དེ་འཇིག་འགྲོ་བཞིན་ཡོད་པའི་ཚོར་སྣང་ཆེན་པོ་ཞིག་བྱུང་ཡོད་རེད་ཅེས་ཁོང་གིས་གསུངས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་སྒ་སྐྱེ་རྒུ་མདོ་ཁུལ་གྱི་བོད་ཡིག་སློབ་གྲྭ་གཉིས་སྒོ་བརྒྱབ་པའི་རྗེས་སུ། ཁོང་གི་ཚ་མོ་གཉིས་ལ་བོད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཞིག་རྙེད་མེད་སྟབས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་རང་དབང་དང་ཐོབ་ཐང་ཐད་བློ་འཚབ་ཐོག་མ་གནང་འགོ་བཙུགས་ཡོད་པ་དང་། དེ་ནས་ཕྱི་ལོ་2015ལོར་ཁོང་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་བསྐྱོད་དེ། ས་གནས་སྲིད་གཞུང་གིས་བོད་ཀྱི་སྐད་ཡིག་ལ་མཐོང་བྱེད་ཀྱི་མེད་པ་དང་། ས་གནས་ཀྱི་སློབ་གྲྭ་ཁག་ནང་ལ་བོད་ཡིག་སློབ་ཁྲིད་ཡོང་ཐབས་སོགས་ལ་དམིགས་ཏེ་ཁྲིམས་གཏུག་བྱེད་ཐབས་བྱས་ཡོད་པ་རེད། དེའི་རྗེས་སུ་ཁོང་གིས་ཨ་མེ་རི་ཀའི་ནིའུ་ཡོག་ཉིན་རེའི་ཚགས་ཤོག་གི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྟེ། བོད་ནང་གི་སྐད་ཡིག་རང་དབང་གི་གནས་སྟངས་དང་། རྒྱ་ནག་གཞུང་གིས་གཞུང་འབྲེལ་ཐོག་ནས་བོད་ནང་གི་སློབ་གྲྭ་ཁག་གི་ནང་ལ་བོད་ཡིག་སློབ་ཁྲིད་བྱ་དགོས་པ་སོགས་ཀྱི་དགོས་འདུན་བཏོན་པ་ལས། བོད་རང་བཙན་སོགས་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་མེད་ལུགས་ནན་བརྗོད་གནང་ཡོད་པ་རེད། ལས་འགུལ་འདི་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་དེ། བོད་ཀྱི་སྐད་ཡིག་དང་རིག་གཞུང་གཉིས་སྲུང་སྐྱོབ་བྱ་རྒྱུ་དང་། སྐད་ཡིག་རྩ་མེད་བཟོ་རྒྱུའི་སྲིད་བྱུས་ཁག་སྔོན་འགོག་བྱ་རྒྱུར་དམིགས་ཏེ་ལས་འགུལ་སྤེལ་ཡོད་པ་འགྲེལ་བརྗོད་གནང་འདུག་ནིའུ་ཡོག་གསར་ཤོག་གི་གསར་འགོད་པར་བཀའ་མོལ་གནང་བའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་ཕྱི་ལོ་2016ལོའི་ཟླ་བ་དང་པོའི་ཕྱི་ཚེས་27ཉིན་འཛིན་བཟུང་བྱས་ཏེ། རྒྱལ་ཁབ་ཁ་བྲལ་གྱི་ལས་དོན་སྤེལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་དང་། ལོ་ངོ་གཉིས་ལྷག་དོ་དམ་བྱས་པའི་རྗེས། མཐར་འདི་ལོ་ཕྱི་ལོ་2018ལོའི་ཟླ་བ་དང་པོའི་ཕྱི་ཚེས་4ཉིན། རྒྱ་གཞུང་གིས་ཁོང་ལ་ཁྲིམས་བཤེར་བྱས་ཡོད་པ་རེད། འོན་ཏེ་ཁོང་གིས་བརྗོད་དོན་ལ། རྒྱ་ནག་གི་ཁྲིམས་ཁང་གིས་ཁྲིམས་ཐག་གང་ཡང་གསལ་བསྒྲགས་བྱས་མེད་པ་རེད། གལ་ཏེ་ཁོང་ལ་ནག་འཛུགས་བྱས་པ་དེ་ར་སྤྲོད་བྱུང་བ་ཡིན་ན། བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་15་ལྷག་གི་བཙོན་འཇུག་གི་ཉེས་ཁྲིམས་ཕོག་སྲིད་ལུགས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་ཁག་གིས་བློ་འཚབ་ཆེན་པོ་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་ཀྱིས་ལྷན་རྒྱས་ཚོར་དེ་རིང་གི་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཨ་ཧྥེ་རི་ཁའི་ནང་ལ་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་སྒར་གྱི་ཉེ་འདབས་ལ་རྒྱ་ནག་བཅིངས་འགྲོལ་དམག་གིས་ཨ་མི་རི་ཀའི་མཁའ་དམག་གནམ་གྲུར་ལེ་སར་འམ་འོད་ཟེར་གྱི་འཕུར་མདའ་འཕེན་པ་དེ་ནི་ཆེས་ཉེན་ཚབས་ཆེ་བ་དང་འགན་འཁུར་མིན་པའི་བྱེད་ཐབས་ཤིག་ཡིན་ལུགས་ཨ་མི་རི་ཀས་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ས་ར་སན་ཌར་གྱིས་གསར་འགོད་པར་འགྲེལ་བརྗོད་གནང་དོན་ལ་གཞིགས་ན། རྒྱ་ནག་གི་བྱ་སྤྱོད་དེར་གནས་སྐབས་དང་ཕུགས་རྒྱང་རིང་པོ་གཉིས་ཀའི་ཐོག་ནས་མཇུག་འབྲས་ཡོང་གི་རེད། དེ་ཡང་ཨ་མི་རི་ཀའི་བདེ་སྲུང་དཔོན་རིགས་ཚོས་གསུངས་དོན་ལ་གཞིགས་པ་ཡིན་ན། ཨ་ཧྥེ་རི་ཁའི་རྒྱལ་ཁབ་ཇི་པོ་ཏི་ནང་རྟེན་གཞི་བྱས་པའི་རྒྱ་ནག་གི་དམག་སྒར་རྡོ་ར་ལའི་ཁུལ་ནས་ཐེངས་གསུམ་ཙམ་བཅིངས་འགྲོལ་དམག་གིས་འོད་ཟེར་གྱི་འཕུར་མདའ་འཕེན་པར་སོང་། ཨ་མི་རི་ཀའི་མཁའ་དམག་གནམ་གྲུའི་ཁ་ལོ་བ་གཉིས་ཀྱི་མིག་ལ་གནོད་སྐྱོན་ཅུང་ཙག་བྱུང་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་གྱི་དམག་སྡེ་གཉིས་ཟུང་འབྲེལ་དམག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་དང་། འདི་ནི་ད་ཕན་ལོ་རྒྱུས་ནང་བྱུང་མྱོང་མེད་པའི་གནས་ཚུལ་ཞིག་ཡིན་པ་རེད། གཟའ་འཁོར་སྔོན་མ་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་རམ་གྱིས་འཇིགས་སྐུལ་དྲག་འཐབ་པར་གདོང་ལེན་བྱ་རྒྱུའི་དམག་སྦྱོང་གི་ལས་འགུལ་ཞིག་ལ་རྒྱ་གར་མཉམ་ཞུགས་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། འདི་ལོའི་ཟླ་བ་8་པའི་ནང་Shanghai Cooperation Organization ཟེར་བའི་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་བརྒྱད་ཀྱི་དམག་མི་རྣམས་ར་ཤི་ཡའི་ཨུ་རལ་རི་རྒྱུད་ལ་དམག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་དེར་རྡུལ་ཕྲན་གོ་མཚོན་ལྡན་པའི་ལྷོ་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱིས་ཀྱང་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཤང་ཧའེ་མཉམ་ལས་མཐུན་ཚོགས་ནི་ཕྱི་ལོ་2001་ལོར་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་ནང་གསར་འཛུགས་བྱས་པའི་དཔལ་འབྱོར་དང་བདེ་སྲུང་དེ་ག་ནང་བཞིན་ཆབ་སྲིད་ཀྱི་མཐུན་ཚོགས་ཤིག་ཡིན་པ་དང་། མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་ཁག་ནི་རྒྱ་ནག་དང་རྒྱ་གར། ཀ་ཛ་ཀི་སི་ཐན་དང་ཁིར་གི་སི་ཐན། པ་ཀི་སི་ཐན། ར་ཤི་ཡ། ཏ་ཇ་ཀི་སི་ཐན། དེ་ག་ནང་བཞིན་ཨུ་ཟ་བེ་ཀི་སི་ཐན་སོགས་ཚུད་ཡོད་པ་རེད། རྒྱ་གར་གྱི་བྱང་ཕྱོགས་དང་ནུབ་ཕྱོགས་ས་ཁུལ་མང་པོ་ཞིག་ལ་དྲག་ཆར་རླུང་འཚུབ་བྱུང་སྟེ། ཉིན་མཚན་གཅིག་གི་ནང་ལ་མི་སྣ་78་ལ་སྲོག་སྐྱོན་བྱུང་ཡོད་པ་དང་། མི་སྣ་100་ཙམ་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེཤ་དང་ར་ཇི་སི་ཐན་ནང་དྲག་ཆར་རླུང་འཚུབ་ཤུགས་ཆེ་བྱུང་སྟེ། ཤིང་སྡོང་རིལ་བ་དང་གློག་ཆད་པ། དེ་ག་ནང་བཞིན་མི་མང་གི་སྡོད་ཁྱིམ་ལོག་པ་སོགས་ཀྱི་གནས་ཚུལ་ཅི་རིགས་བྱུང་ཡོད་པ་རེད། གཞི་རྐང་རྒྱ་གར་བྱང་ཕྱོགས་ཁུལ་ལ་ཆར་དུས་སླེབས་རྒྱུར་ད་དུང་གཟའ་འཁོར་དྲུག་ཙམ་ཡོད་དུས། ད་ཐེངས་གློ་བུར་ས་གནས་ལ་རླུང་འཚུབ་དང་ཆར་པ་ཤུགས་ཆེ་བབས་པ་དེར་མི་མང་ཚོ་ཧང་སང་དགོས་པའི་གནས་ཚུལ་བྱུང་ཡོད་པ་རེད། དེ་སྔོན་ཨལ་ཀ་ཨེ་ད་འཇིགས་སྐུལ་དྲག་འཐབ་པའི་འགོ་གཙོ་ཨོ་སི་མ་བིན་ལ་ཌེན་འཚོལ་ཞིབ་བྱ་རྒྱུར་ཨ་མི་རི་ཀའི་དབུས་གསང་བའི་ལྷན་ཁང་CIA་ལ་རོགས་སྐྱོར་བྱེད་མཁན་པ་ཀི་སི་ཐན་གྱི་སྨན་པ་དེ་ཨ་མི་རི་ཀར་རྩིས་སྤྲོད་བྱ་རྒྱུའི་ཆེད། པ་ཀི་སི་ཐན་གྱིས་ཨ་མི་རི་ཀའི་མཉམ་དུ་གསང་བའི་གྲོས་མོལ་བྱེད་བཞིན་པའི་གནས་ཚུལ་དེ་བདེན་པ་མ་རེད་ཅེས་པ་ཀི་སི་ཐན་གཞུང་གིས་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། TCV བུ་ཕྲུག་ཁྱིམ་སྡེ་ནས་ཡིན་པའི་བུ་ཕྲུག་བསྟན་འཛིན་དཀོན་མཆོག་ལགས་སུ་རྒྱ་གར་ནང་སྐད་གྲགས་ཡོད་པའི་གློག་བརྙན་སྒྲིག་སྦྱོར་གྱི་བྱ་དགའ་སྙན་གྲགས་ཆེ་ཤོས་དེ་ཐོབ་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་རྟགས་མཛད་སྒོའི་ས་ལ་བོད་མི་གློག་བརྙན་རྩོམ་སྒྲིག་པའམ་སྒྲིག་བཟོ་བ་བསྟན་འཛིན་དཀོན་མཆོག་ལགས་ལ་གློག་བརྙན་རྩོམ་སྒྲིག་པ་ཆེས་བཟང་ཤོས་ཀྱི་བྱ་དགའ་ཐོབ་ཡོད་པ་རེད། सर्वश्रेष्ठ संपादन यानी बेस्ट एडिटिंग का पुरस्कार फिल्म मृत्यु भोज the death feast के लिए संपादक तेंजिन कुंचोक को और इनको प्रदान किया जाता है रजत कमल। རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་རྟགས་ཐེངས་65་པ་དེ་བཞིན་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འཚོགས་ཡོད་པ་དང་། རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་དུས་སྟོན་ནང་བོད་མི་ཞིག་ལ་གློག་བརྙན་རྩོམ་སྒྲིག་པ་སམ་སྒྲིག་སྦྱོར་གྱི་བྱ་བའི་ནང་ལ་ཆེས་བཟང་ཤོས་ཀྱི་གཟེངས་རྟགས་དང་པོ་ཐེངས་མ་དང་པོར་ཆགས་ཀྱི་ཡོད་པ་རེད། དེ་རིང་གི་མཛད་སྒོ་དེ་གྲོལ་བའི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཁོང་ལ་ཐད་ཀར་ཁ་པར་ཐོག་ནས་བཀའ་འདྲི་ཞུས་པ་ཡིན། ཅི་ཟེར་དགོས་རེད། ད་དེ་རིང་རྒྱ་གར་རྒྱལ་ཡོངས་ཀྱི་དེ་ནས་གློག་བརྙན་གྱི་གཟེངས་རྟགས་ནང་ལོགས་ལ་གཅིག་གི་ད་གློག་བརྙན་རྩོམ་སྒྲིག་པ་ཟེར་དགོས་རེད། བཅོས་སྒྲིག་པ་ཟེར་དགོས་རེད། དེ་གི་ད་ཆེས་བཟང་ཤོས་ཀྱི་དེ་ནས་བྱ་དགའ་ཐོབ་པ་དེ་ལ་ང་ཚོས་དང་པོ་དེ་ལ་ཁྱེད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ལྟ་ཅི་ད་མཛད་སྒོ་དེ་གྲོལ་ཚར་ཟེར་རེད་འདུག་མཛད་སྒོ་དེ་ག་འདྲ་བྱུང་སོང་། མཛད་སྒོ་ཡག་པོ་བྱུང་སོང་། ཁ་ལོ་ང་རང་དེ་ནམ་རྒྱུན་སྤྱི་བཏང་ནས་དེ་ངོ་ཚ་བོ་འདྲ་བོ་ཡོད་ད། ལགས་སོ། སེར་པོ་འདྲ་ཞིག་ཡིན་ནའི་དགའ་བོ་བྱུང་། ག་ཅི་ན་ན་ང་རང་ཚོ་ཁ་ལོ་རེད། བོད་རིགས་ནང་ལོགས་ལ་འདི་གསོལ་རས་ར་དེ་ཏིས་ཁ་ལོ་རེད། ད་མི་ཚང་མ་ལ་འདི་ཡོང་གི་ར་ཁ་ལོ་རེད། མིག་དཔེ་ལ་མེད་དེ་ཚང་མ་ང་ཚོའི་ཆེ་ཐུག་རེད་ལབ་ན། ལགས་རེད། ལགས་རེད། ཡིན་ཚང་བ་འདི། ལགས་སོ། དེ་རིང་ད་མཛད་སྒོ་དེའི་ནང་ལ་གསར་འགྱུར་འགའ་ཤས་ནང་ལ་ཅིག་སྲིད་འཛིན་གྱི་ཐད་ཀར་མ་ཕྱག་རྟགས་དེ་མ་སྲིད་འཛིན་གྱིས་གནང་དགོས་རེད་ཟེར་འདི་གནང་སོང་ངས། རྒྱ་གར་ད་ལོ་ཏིས་ཁོང་ཚོ་འགྱུར་བ་བཏང་སོང་ར། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ མཉམ་དུ་སྐུ་པར་ང་ཚོ་པར་ཞིག་རྒྱག་ས་ལོགས་ཀ་ལོགས་ཀ་བྱས། ཁོ་རང་དུས་ཚོད་ཅུང་མེད་ས་ར། ཨ་ནི་འོ་ཕྱིན་ནི་ད་ལྟ་Information and Broadcast Minister ཡོད་ལ། ལགས་སོ། འོ་འདི་གིས་ནི་ང་རང་ཚོ་ལ་སྤྲད་རེད། ཨོ་ལགས་སོ་ལགས་སོ། རེད། ལགས་སོ། ད་གང་ལྟར་སྲིད་འཛིན་གྱིས་སྤྲད་ན་འགྲོ་སུས་སྤྲད་ན་ར་གང་ལྟར་ད་འདི་གཟེངས་རྟགས་ཐོབ་པ་དེ་གཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན་དངོས་གནས་ད་བོད་མི་ན་གཞོན་ནང་གི་ཅིག་མིག་དཔེ་ལྟ་བུ་ཅིག་དེ་འདྲ་ཅིག་ད་ཆགས་པ་རེད་བ། དེ་འདྲ་ཅིག་གི་གཟེངས་རྟགས་ཅིག་ཐོབ་ཡོང་དུས་ད་ལྟ་ཁྱེད་རང་ད་སེམས་ནང་ལ་ག་རེ་བྱེད་དགོས་རེད། ད་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་གི་འདུག་ང་རང་དགའ་པོ་བྱུང་འདུག་ག་རེ་ཟེར་ན་ད་ལས་ཀ་བྱེད་ནི་ལོ་མང་པོ་ཟེར་ནི་ད་ག་ལབ་དགོས་རེད། ང་ཕ་མས་ཀྱིས་ལབ་པ་ནང་བཞིན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་བཏང་གསུངས་ཡོད། ང་ཚོ་བོད་པའི་གི་ད་ག་ལབ་དགོས་རེད། ལས་ཀ་བྱེད་པ་ཡིན་ནའི་ད་ག་ལབ་དགོས་རེད། མིག་དཔེ་ཡག་པོ་ཞིག་བསྟན་ཞིག་ད་ག་ལབ་ངོ་མ་ཚ་བ་བོད་པ་མི་ཚང་མ་ཡར་ལྟ་དགོས་པའི་འདྲ་གསུང་གི་ཡོད་རེད་ལ། ད་འོ་ད་ག་རང་མིག་དཔེ་བྱས་ནས་ང་རང་ལས་ཀ་བྱེད་བསྡད་ད། ལགས་རེད། དེ་ལ་དེ་ཙམ་པ་ལ་ནི་ང་རང་ད་རེས་དགའ་པོ་བྱུང་། ག་རེ་ཟེར་ན་ད་དེ་ལ་སྡུག་པོ་འདུག་ག་རེ་ཟེར་ན་ད་ག་ལབ་དགོས་རེད། དཀའ་ལས་མང་རྒྱག་ར་ལས་ཀ་བྱས་ལ་ནི། ཁྱེད་སྔོན་མ་ད་ལྟ་ཊི་སི་ཝི་ནས། ང་ཉི་མ་ཊི་སི་ཝི་ནས་འཛིན་གྲྭ་12་བར་དུ་བྱས། ད་ནི་ང་རང་ཉི་མ་སློབ་གྲྭ་ཡིན་ད། ཨ་ནི་ལགས་སོ། དེ་རྗེས་ལ་ལྡི་ལི་ཀོ་ལེཇ་བྱས། ཨ་ནི་ཀོ་ལེཇ་བྱེད་ཀྱི་བྱེད་ཀྱི་མཉམ་པོ་མཉམ་པོ་ལ་ཨིན་ཊརན་ཤིབ་བྱས་ཡིན་པ། ལགས་སོ། ག་ལབ་དགོས་རེད། ཉམས་མྱོང་གི་ལས་ཀ་ལ་ད་ལས་ཀ་བྱས་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་MTV་བྱས། དེ་རྗེས་ལ་BBC། ཨ་ནི་དེ་རྗེས་ལ་འདི་སོ་སོའི་ལོགས་ཀ་གི་ལས་ཀ་འདི་ད་ནི་ཕི་རི་ལན་སར་འདི་མང་པོ་བྱས་ར། ཨ་ནི་དེ་རྗེས་ལ་ཡང་དགོན་ནི་BBC་ལ་འཛུལ། ཨ་ནི་དེ་རྗེས་ལ་གཞུག་ལ་NDTV་ལ་ལས་ཀ་བྱས་ར། ལགས་སོ་ལགས་སོ། ཨ་ནི་པ་རུ་ལ་བོམ་བེ་ལ་ལས་ཀ་བྱས། ད་གང་ལྟར་ལས་ཀ་མང་པོ་བྱས་ཕར་ཚུར། ཉམས་མྱོང་ཉམས་མྱོང་བསགས་ཡ་བྱས་གང་ལྟར། ལགས་སོ། ཨེ་ཌི་ཊིང་གི་གཙོ་བོ་བྱས་ལས་ཀ་བྱས། ཨ་ནི་འདི་མཉམ་དུ་མཉམ་དུ་ད་ག་ལབ་དགོས་རེད། ཕྱིས་སུ་ད་ང་པར་རྒྱག་ཡ་ཡིན་ནའི་རེད། ཌའི་རེག་ཤན་བྱས་ནའི་རེད། ད་གང་ལྟར་འཁྲབ་ཁྲིད་པ་དང་ཚང་མ་བྱེད་ཐུབ་མཁན་འདྲ་ཆགས་སོང་། ཨོ་ལགས་སོ། ཚང་མ་འདྲ་བྱེད་ཀྱི། ལགས་སོ་ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱི་ལས་གཞི་དེ་འདྲ་དམིགས་བསལ་ལས་གཞན་པ་དེ་འདྲ་ཡོད་པས། ང་རང་ད་ལྟ་རྡ་རམ་ས་ལ་ནས་འདི་ཁ་སང་སྔོན་མ་ད་ལོ་ཁ་ཤས་གསུམ་ཞིག་བཟོས་ཟིན། འདི་པར་རྒྱག་ནི་ལོགས་ཀ་པིག་ཅར་ཞིག་ད་ག་ལྟད་མོ་ཞིག་བཟོ་དགོས་བསམ་ནས་བསྡད་ཡོད་ལོ། ལགས་སོ། ལགས་སོ། མགྱོགས་པོ་བཟོ་ཐུབ་ཅིག་ད། ཨོ་ལགས་སོ། དེ་ནས་ཅི་ག་རེ་ཟེར་དགོས། ནང་མི་དང་དེ་ཚོ་འཚར་ལོངས་དེ་ཚོ་རྡ་རམ་ས་ལ་རེད་པས། ལགས་འོང་། རྡ་རམ་ས་ལ་རང་ནས། རྡ་རམ་ས་ལ་རང་། ཨོ་ལགས་སོ། ད་ལོ་ཅིག་དགུང་ལོ་ག་ཚོད་ཡིན་པས། ང་ལོ་38། ཨོ་ལགས་སོ། དེ་ནས་ལྡི་ལི་ལ་ད་ནི་ཅིག་ཀོ་ལེཇ་མཐོ་སློབ་སྦྱོང་ས་དེ་གློག་བརྙན་དེ་ནས་བཟོ་ཡག་གི་དེ་ནས་གློག་བརྙན་སློབ་སྦྱོང་གནང་རེད་པས། ཨོ་ཨེ་འདྲ་རང་ལ་ནི་མ་རེད། ལགས་སོ། ལྡི་ལི་ལ་ང་རང་གྷ་རེ་ཇུ་ཨེ་ཤན་ཕྱིན་པ། དེ་རྗེས་ལ་ནི་ག་ལབ་དགོས་རེད། དམིགས་བསལ་གྱི་སློབ་སྦྱོང་དེ་ལ་ནི་གང་ཡང་བྱས་མེད། སོ་སོ་རང་སྦྱངས་པ་ཡིན་པ། ལོགས་ཀ་ལོགས་ཀ། ལགས་སོ། ད་ག་རང་བྱས་བཞག་ལོ། ཨོ་ལགས་སོ་ལགས་སོ། ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་མཉམ་པོ་ལ་ག་ལབ་དགོས་རེད། ལས་ཀ་རག་སྟེ་ཨ་ནི་དེ་རྗེས་ལ་སློབ་སྦྱོང་བྱེད་དགོས། ད་ལྟ་ཡིན་ནའི་ང་རང་ཡིན་ནའི་སློབ་སྦྱོང་བྱེད་འདོད་འདུག་ད་ལྟ་ལོ་མང་པོ་ཉམས་མྱོང་བྱས་ཚང་མ་བྱས་ཚར་ནས་ད་ལྟ་ང་རང་འདོད་པ་ལ་ང་རང་མ་སི་ཊར་སི་བྱེད་དགོས་བསམ་སྟེ། ཨོ་ལགས་སོ། ཨ་ལས་མུ་མཐུད་ནས་ལགས་སོ། ལགས་སོ། དེ་ནས་ད་ལྟ་ཅིག་གོང་གི་ད་ལྟ་རྒྱ་གར་གྱི་གློག་བརྙན་དེ་ནང་ནས་ཅིག་ག་འདྲ་བྱས་ནས་ད་ག་རེ་ཟེར་དགོས་རེད། ལས་ཀ་རག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་ནང་ག་འདྲ་བྱས་ནས་ཞུགས་གནང་བ། འདི་ང་ཚོ་ད་ལྟ་སྔོན་མ་ང་རང་ལས་ཀ་སྦྱང་ས་གི་ད་མི་ཅིག་ཡོད་ར། རྒན་ལགས་ཅིག་ཡོད་རེད། སན་ཇིབ་མོང་ག་ལབ་ནི། ལགས་སོ། ང་ཚོ་མཉམ་པོ་ལས་ཀ་མང་པོ་བྱེད་མྱོང་། དེ་ཚོ་ལ་BBC་ལ་ང་ཚོ་མཉམ་དུ་ལས་ཀ་བྱེད་མྱོང་། ཨོ་ལགས་སོ། དེ་མིན་པའི་ཕྱིས་སུ་ཁོ་རང་ལས་ཀ་མཐར་ཕྱིན་ནས་པ་རུ་པ་རུ་ལ་ང་སྐད་བཏང་ནས་ཕྱིན་ཙང་འདི་ཙམ་པ། ད་ལྟའི་མི་ཏི་བོ་ཇི་ལ་ད་ལྟ་ཕིལམ་འདི་བྱེད་དུས་ཙམ་པ་ང་ལས་མཉམ་པོ་ལ་དེ་བྱེད་དགོས་ལ་ནི་ང་ཚོ་མཉམ་པོ་ལ་ཨེ་ཌི་ཊིང་བྱེད་པ། ལགས་སོ། ལགས་སོ། བསྟན་འཛིན་ལགས། དེ་རིང་ཁྱེད་ལ་ད་གཟེངས་རྟགས་གནང་ཡ་གཟེངས་རྟགས་ཐོབ་ཡ་དེ་གཟེངས་རྟགས་དེ་ག་འདྲ་ཞིག་འདུག་ག་རེ་རེད་འདུག་འདི་རེད་ཤག་ག་ལབ་རེད། ད་རྒྱ་གར་གྱི་གློག་བརྙན་གྱི་ད་ག་ལབ་བྱ་དགའ་མཐོ་ཤོས་འདྲ་བོ་དེ་རེད། དེ་ར་ནི། ལགས་སོ། ང་ར་ད་ལྟ་བི་ཌི་ཡོ་ཨེ་ཌི་ཊིང་ལབ་ན་འཁྲབ་དེ་འཁྲབ་ཁྲིད་པ་ལ་ད། ཨོ་ལགས་སོ། ཨོ་འཁྲབ་ཁྲིད་པ་གི་ཨ་ནི་ད་ལྟ་ནོན་ཕི་ཅར་གྱི་ནང་ལོགས་ལ་ནི་ཡག་ཤོས་དེ་རེད། དངོས་བྱུང་གློག་བརྙན། ཨོ། དངུལ་གྱི་དངུལ་གྱི་རྟགས་མ། ལགས་སོ། ཨོ་ཧོ། ལགས་སོ། དངུལ་གྱི་རྟགས་མ་ཅིག་བྱས་ཨ་ནི་སར་ཊི་ཕི་ཀེཊ་འདུག་ལགས་སོ། དེ་རིང་གི་དེ་རྒྱ་གར་གྱི་རྒྱལ་ཡོངས་དེའི་ནང་ལ་རྒྱ་གར་གྱི་བོ་ལི་ཝུ་ཌི་དེ་ནི་མཉམ་དུ་ཡོད་རེད་པས། ལགས་འོང་ལགས། བོ་ལི་ཝུ་ཌི་མང་པོ་འདུག་ཨེ་ཨར་རེ་མཱན་འདུག་ཨེ་ཨར་རེ་མཱན་ལས་ད་ལྟ་འདི་དངུལ་གྱི་རྟགས་མ་ཅིག་རག་སོང་། ཨ་འདི་ངའི་མེམ་བར་ལ་ད་ལྟ་སི་རི་དེ་བི་ཡོད་ར་ལ། ཁོ་རང་ལས་Best Actress Award རག་ཤག་ཁོ་རང་ད་ལྟ་བུ་མོ་གཉིས་བྱས་ཁོ་རང་སྐུ་ཟླ་རེད་འདུག་ར། ཨ་ལས། ཨ་འདི་མིན་པའི་གཞན་པ་འདི་ལྟད་མོ་འཁྲབ་ཁྲིད་མང་པོ་འདུག་བོ་ལི་ཝུ་ཌི་ལ། ཨ་ལས་ལགས་སོ། ལགས་སོ། བསྟན་འཛིན་ལགས། དེ་རིང་གཞན་དག་ཅིག་གསུང་ཡ་ཡོད་པས། ད་ག་རང་ཡིན། ང་ག་ལབ་དགོས་རེད། ལས་ཀ་བྱེད་མཁན་ད་ང་དེ་འདྲ་སྦྱང་འདོད་ཡོད་དེ་ཚང་མ་ད་ག་རང་ལབ་ག་ལབ་དགོས་རེད། སོ་སོ་དཔེ་ག་ལབ་དགོས་རེད། བརྩོན་འགྲུས་བྱེད་ནི་ལས་ཀ་ག་རེ་བྱེད་འོས་ནས་ཨུ་ཚུགས་རྒྱག་བྱེད་དེ་ར། སོ་སོ་ག་རེ་བྱེད་འདོད་འདུག་ན་ཁོ་ཡག་པོ་བྱེད་བྱེད་སོང་ན་དམིགས་ཡུལ་ཡག་པོ་ཡོད་ན་ནི་འགྲུབ་ཡས་ཡིན་པ་རེད་ལ། ཚང་མ་ད་ག་རང་ཚིག་ལབ་པ་དང་། ལགས་སོ། དུས་ཚོད་རྔམ་སྒྲིག་རྔམ་སྒྲིག་མ་གཏོགས་ཚང་མ་འགྲུབ་འགྲོ་གི་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། Okay, thank you so much. ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་གནད་ཡོད་མཚོ་གླིང་ཁག་ཅིག་གི་ཐོག་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱས་ཡོད་པ་དེས་མངའ་ཁུལ་དེའི་བདེ་འཇགས་ལ་དངངས་འཚབ་ཇེ་ཆེར་བཏང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་ནག་གིས་བཅོས་མའི་མཚོ་གླིང་གསར་རྒྱག་བྱས་པ་དང་། དེ་བཞིན་ཁུལ་དེའི་མཚོ་གླིང་ཁག་ཅིག་གི་བདག་དབང་ཐོག་ལ་རྒྱལ་ཁབ་ཉུང་མཐར་དྲུག་དང་རྩོད་རྙོག་ཡོད་པ་བཅས་ཀྱི་གནས་སྟངས་དེ་བཞིན་ད་ཆ་ཚབས་ཆེ་རུ་གྱུར་བའི་རྒྱུ་རྐྱེན་དེ་ནི། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཁུལ་གྱི་གནད་ཡོད་མཚོ་ཁ་ཁག་ཅིག་ཏུ་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱས་ཡོད་པ་དེ་ཡིན་པ་རེད། དེ་ཡང་རྒྱ་ནག་གིས་བདག་དབང་ཐོག་ལ་རྩོད་རྙོག་བྱེད་ཀྱི་ཡོད་པའི་མཚོ་ཁའི་ཁུལ་དུ་གྲུ་གཟིངས་ལ་རྒོལ་རྡུང་བྱེད་ཆེད་ཀྱི་མེ་ཤུགས་འཕུར་མདེལ་དང་། དེ་བཞིན་ས་ཐོག་ནས་མཁའ་ཐོག་གི་མེ་ཤུགས་འཕུར་མདེལ་མ་ལག་སྒྲིག་འཛུགས་བྱས་ཡོད་པ་མ་ཟད། ས་ཁུལ་དེའི་གནས་སྟངས་ཐོག་ལ་རྒྱུས་མངའ་ལེགས་པོ་ཡོད་མཁན་མཁས་པ་ཚོས་བྱས་ན། རྒྱ་ནག་གིས་ཁུལ་དེའི་ནང་ལ་སོ་སོའི་དམག་དོན་ལས་གཞི་འཛུགས་སྐྲུན་དེ་འདྲ་བྱེད་བཞིན་པ་དེའི་རྗེས་ལ་ཡོང་རྒྱུ་ལྷག་པ་དེ་ནི། ཁུལ་དེར་དམག་གྲུ་མངགས་གཏོང་བྱེད་ཡ་དེ་རེད་ཅེས་བརྗོད་ཀྱི་ཡོད་པ་མ་ཟད། ལས་དོན་དེ་ཡང་མྱུར་པོར་འགྲུབ་སྲིད་པ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་དེ་ལྟར་ཡིན་པ་ཨ་མི་རི་ཀའི་འབྲེལ་ཡོད་མཁས་པ་ཚོས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད་ཅིང་། Gregory Poling ནི་ཨེ་ཤི་ཡའི་མཚོ་ཐོག་ལས་དོན་གྱི་ཕྱི་གསལ་ནང་གསལ་ལས་གཞིའི་འགན་འཛིན་དང་། འཐབ་ཇུས་དང་རྒྱལ་སྤྱིའི་ཤེས་ཡོན་བསྟི་གནས་ཁང་གི་ཚོགས་མི་ཡང་ཡིན་པ་དང་། ཁོང་གིས་ཨ་མི་རི་ཀའི་གཟུགས་མཐོང་རླུང་འཕྲིན་ལས་ཁང་CNBC་ལ་གཏམ་བཤད་བྱས་དོན་ལ། ད་རྒྱ་ནག་གིས་རྩོད་རྙོག་བྱེད་ཀྱི་ཡོད་སའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱས་པ་འདི་ནི། མཚོ་ཁུལ་དེའི་མཚོ་གླིང་བདག་དབང་ཐོག་ལ་རྩོད་པ་རྒྱག་མཁན་རྒྱལ་ཁབ་གཞན་དེ་དག་ལ་སྡིགས་སྐུལ་གྱི་བྱ་སྤྱོད་ཞིག་ཡིན་པ་དེ་ནི་གསལ་པོ་རེད་ཅེས་བརྗོད་འདུག། ད་རེས་རྒྱ་ནག་གིས་སི་པ་རེད་ལི་མཚོ་གླིང་ནང་གི་ཧྥ་རའི་ཁྲོ་སི་དང་སུ་པི་དང་མིས་ཅིབ་ཅེས་པའི་མཚོ་འོག་གི་བྲག་རྡོའི་ཐོག་ལ་མེ་ཤུགས་འཕུར་མདེལ་སྒྲིག་འཛུགས་ཐོག་མར་བྱས་པ་ཞིག་ཆགས་ཀྱི་ཡོད་པ་རེད། སི་པ་རེད་ལི་མཚོ་གླིང་གི་བདག་དབང་ལ་རྒྱལ་ཁབ་དྲུག་གིས་རྩོད་པ་རྒྱག་གི་ཡོད་པ་དང་། མཚོ་ཁ་དེའི་རྒྱ་ཁྱོན་གསུམ་ཆ་གཉིས་ཙམ་ནི་ལྷོ་ཝེད་ནམ་ནས་ལྷོ་ཧྥི་ལི་པིན་སི་བར་གྱི་ས་ཁུལ་ཁག་ཆགས་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གསང་བའི་ལས་བྱེད་མི་སྣས་བརྗོད་ཡག་ལ། རྒྱ་ནག་གིས་མཚོ་ཁུལ་དེའི་ཐོག་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱེད་ཡག་དེ་ནི་འདས་པའི་ཉིན་གྲངས་30འི་ནང་ལ་བྱས་པའི་གནས་ཚུལ་ཡིན་པའི་འགྲེལ་བརྗོད་བྱས་འདུག། ཡང་རྒྱ་ནག་གིས་ད་རེས་སི་པ་རེད་ལི་མཚོ་གླིང་ཁུལ་དུ་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱས་པའི་གནས་ཚུལ་གསར་པ་ཆགས་ཀྱི་ཡོད་ན་ཡང་། རྒྱ་ནག་གིས་མཚོ་ཁུལ་དེའི་ཉེ་འཁྲིས་པ་ར་སེལ་མཚོ་གླིང་ཁག་གི་ནང་ལ། ད་རེས་སྒྲིག་འཛུགས་བྱས་པའི་མེ་ཤུགས་འཕུར་མདེལ་གྱི་མ་ལག་འདྲ་མཚུངས་ཤིག་སྒྲིག་འཛུགས་བྱས་ནས་ཡོད་པ་ཡིན་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་རྒྱ་ནག་གི་དམག་མིའི་ལས་ཁུངས་ཨ་མ་ཡོད་ས་ཝུ་ཀྲི་མཚོ་གླིང་གི་མིས་བཟོས་སྲུང་སྐར་གྱི་པར་རིས་དེ་ཚོའི་ནང་ལ། རྒྱ་ནག་གིས་Y8་རྟགས་ཅན་གྱི་འགྲིམ་འགྲུལ་འདེགས་བྱེད་ཀྱི་གནམ་གྲུ་དང་། དེ་བཞིན་J10་དང་J11་རྟགས་ཅན་གྱི་དྲག་འཐབ་ཀྱི་རླུང་འབུད་གནམ་གྲུ་ཁག་ཅིག་འགྲེམས་འཇོག་བྱས་ཡོད་པ་མཐོང་རྒྱུ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ཟླ་5་པའི་ཚེས་3་ཉིན་མོ་དེ་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཡིན་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་ནས་སྤྱི་ལོ་1993་ལོར་གཏན་འབེབས་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་དེང་སྐབས་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གི་སྲིད་གཞུང་གིས་གསར་འགོད་རང་དབང་ལ་སྲུང་བརྩི་ཞུ་གི་མེད་པར། གསར་འགོད་པ་ཚོའི་ཐོག་དམ་དྲག་དང་དཀའ་ངལ་མང་པོ་ཞིག་བཟོ་གི་ཡོད་པའི་ཁོངས་ནས། ཨེ་ཤ་ཡ་ནང་རང་དབང་ལྡན་པའི་གསར་འགོད་པ་མང་པོ་ཞིག་ལ་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཐེ་རེས་ཡིས། གསར་འགོད་རང་དབང་ནི་ཤིན་ཏུ་ནས་གནད་འགག་ཆེན་པོ་ཡིན་སྟབས། སྲིད་གཞུང་སོ་སོས་ངེས་པར་དུ་སྲུང་བརྩི་ཞུ་དགོས་ཀྱི་རེད་ཅེས་འབོད་སྐུལ་གནང་ཡོད་པ་དང་། དེའི་ཐོག་ཁོང་གིས་ཁ་སང་འཛམ་གླིང་གི་གསར་འགོད་རང་དབང་གི་ཉིན་མོར་སྲུང་བརྩིའི་སྐབས་འགྲེལ་བརྗོད་དེ་འདྲ་ཞིག་གནང་ཡོད་པ་རེད། On World Press Freedom Day, I call for an end to all crackdowns against journalists, because a free press advances peace and justice for all. When we protect journalists, their words and འཛམ་གླིང་གསར་འགོད་རང་དབང་གི་ཉིན་མོར། གསར་འགོད་པ་ཚོའི་ཐོག་གདུག་རྩུབ་དང་དམ་དྲག་ཡོངས་རྫོགས་མཚམས་འཇོག་ངེས་པར་དུ་བྱེད་དགོས། གསར་འགོད་པ་ཚོའི་ཐོག་དམ་དྲག་དང་གདུག་རྩུབ་བྱས་པ་དེ་ནི་ ཞི་བདེ་དང་དྲང་བདེན་ཐོག་དམ་དྲག་དང་གདུག་རྩུབ་ཆེ་བ་ཞིག་རེད་ཅེས་དང་། ཡང་དེའི་ཐོག་ཁོང་གིས་མུ་མཐུད་གསུངས་དོན་དུ། This is crucial to counter prevailing misinformation, and we need everyone to stand for our right to. དེ་ནི་ཤིན་ཏུ་ནས་གནད་འགག་ཆེན་པོ་ཡིན་ལ། འདི་ནི་མི་ཚང་མས་རང་དབང་ཆེད་དུ་གདོང་ལེན་བྱས་པ་ཞིག་རེད་ཅེས་འབོད་སྐུལ་གནང་ཡོད་པ་རེད། ཨེ་ཤ་ནི་གསར་འགོད་ལྷན་ཚོགས་ཁོངས་གཏོགས་མེད་པར། རང་སོ་སོའི་ལས་འགན་ཐོག་ནས་གསར་འགྱུར་འགོད་མཁན་རང་དབང་ལྡན་པའི་གསར་འགོད་པ་མང་ཤོས་གྲས་ཤིག་ཡིན་པ་རེད། འོན་ཀྱང་རང་དབང་ལྡན་པའི་གསར་འགོད་པ་དེ་དག་ལ་གང་ཅིའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་དཀའ་ངལ་ཁོངས་ནས་སྲིད་གཞུང་སོ་སོས་གསར་འགོད་པ་ཚོར་དམ་དྲག་དང་དཀའ་ངལ་བཟོ་གི་ཡོད་པའི་ཐོག་ཡང་གསར་འགོད་པ་དེ་དག་ལ་འགྲོ་གྲོན་བཏང་ཡ་མེད་པའི་དཀའ་ངལ་ཡང་འཕར་མ་འཕྲད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་འོན་ཀྱང་གསར་འགོད་པ་དེ་དག་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ན་ཡང་། ཁོང་ཚོས་རང་དབང་དང་གནས་ཚུལ་དྲང་པོ་ཕྱིར་བསྒྲགས་ཡོང་རྒྱུར་རང་གི་སྲོག་འགྲོ་དགོས་ཀྱང་ཞུམ་པ་མེད་པར་སྲིད་གཞུང་ཁག་ལ་གདོང་ལེན་བྱེད་ཀྱི་ཡོད་པ་མ་ཟད། གསར་འགོད་པ་ཁག་ཅིག་གིས་སྲིད་གཞུང་ལ་གདོང་ལེན་བྱས་པའི་དབང་གིས་རང་སྲོག་ཤོར་ཡོད་པ་དང་། ཁག་ཅིག་དབང་པོ་སྐྱོན་ཅན་དུ་གྱུར་ཡོད་ཀྱང་། སྲིད་གཞུང་སོ་སོས་ཁོང་ཚོར་གུན་གསབ་སོགས་གང་ཡང་མ་སྤྲད་པར། གང་ཅིའི་དཀའ་ངལ་དང་དཔལ་འབྱོར་ཐོག་དེ་བས་དཀའ་ངལ་འཕྲད་ཀྱི་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་ཡོད་པ་རེད། གྲོང་ཁྱེར་ནེའུ་ཡོག་ནང་གནས་གཞི་བྱས་ཡོད་པའི་རང་དབང་ཁང་པ་ཟེར་བ་དེས། ལོ་རེའི་ལས་བསྡོམས་སྙན་ཐོའི་ནང་རྒྱ་ནག་ནི་འཛམ་གླིང་ནང་ནས་གསར་འགོད་རང་དབང་ཐོག་དམ་དྲག་བྱེད་མཁན་སྡུག་ཤོས་གྲས་ཤིག་ཡིན་རེད་ཅེས་སྐྱོན་བརྗོད་བྱས་ཡོད་ལ། ཡང་གྲོང་ཁྱེར་ནེའུ་ཡོག་ནང་གནས་གཞི་བྱས་ཡོད་པའི་འཛམ་གླིང་ནང་གི་གསར་འགོད་པ་ཚོ་སྲུང་སྐྱོབ་ཀྱི་ཆེད་དུ་བསྡུས་མིང་ལ། CPJ་གིས་འཛམ་གླིང་ནང་གི་གསར་འགོད་པ་ཚོའི་ཐོག་དམ་དྲག་བྱེད་མཁན་དང་སུན་གཙེར་བྱེད་མཁན་སྡུག་ཤོས་ཀྱི་རྒྱལ་ཁབ་10འི་མིང་ཕྱིར་བསྒྲགས་བྱས་ཡོད་པ་ནས་བཞི་ཨེ་ཤ་ནང་ཡོད་པ་དང་། དེ་དག་ཁོངས་ནས་བྱང་ཀོ་རི་ཡ་དང་ཝེ་ནམ། རྒྱ་ནག་འབར་མ་བཅས་ཡིན་ཞིང་། རྒྱ་ནག་ལ་ཆ་མཚོན་པ་ཡིན་ན། བོད་ནང་རང་དབང་ལྡན་པའི་གསར་འགོད་པ་མ་བཏང་བར་དམ་དྲག་ཤུགས་ཆེ་བྱས་ཏེ་གང་ཅིའི་དཀའ་ངལ་བཟོ་གི་ཡོད་རེད་ཅེས་གནས་ཚུལ་ཐོན་མུས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལུའུ་ཞའོ་པོ་གི་བཟའ་ཟླ་ད་ལྟ་ལུས་སེམས་གཉིས་ཀར་དཀའ་ངལ་ཚབས་ཆེ་འཕྲད་བཞིན་ཡོད་པ། ལིའུ་ཞའོ་ཕྱི་རྒྱལ་དུ་སྨན་བཅོས་སུ་གཏོང་རྒྱུར་རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་འབོད་སྐུལ་བྱེད་ཀྱི་ཡོད་ཀྱང་། གཏོང་རྒྱུའི་རེ་བ་མེད་སྟབས། ཁོང་གིས་ངོ་རྒོལ་དང་སྦྲགས། བཟང་བཙོན་འོག་འཆི་རྒྱུའི་གྲ་སྒྲིག་ཡོད་ཅེས་ངུ་སྐད་བརྒྱབ་བཞིན་དུ་གསུངས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པ་སངས་དབྱངས་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། འཛམ་གླིང་ནོ་བྷེལ་ཞི་བདེའི་གཟེངས་རྟགས་ཐོབ་མི་ལིའུ་ཞའོ་པོ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་མུས་ཡིན་པའི་སྐབས་སུ། འདས་གྲོངས་དུ་གྱུར་པའི་རྗེས་ལ་བཟང་བཙོན་གྱི་འོག་ཏུ་ཡོད་པའི་ཁོང་གི་སྐུ་ཟླ་ལིའུ་ཞའོ་ལ། ལུས་སེམས་གཉིས་ཀར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པའི་ཕྱི་ཕྱོགས་སུ་ཡོད་པའི་ལིའུ་ཞའོ་པོ་གི་གྲོགས་པོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་སྨན་བཅོས་ཀྱི་ཆེད་དུ་ལིའུ་ཞའོ་ཕྱི་ལ་གཏོང་དགོས་རྒྱུའི་སྐོར་རྒྱ་ནག་གཞུང་ལ་འབོད་སྐུལ་དང་། དེའི་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་རོགས་རམ་གྱི་འབོད་སྐུལ་ཤུགས་ཆེ་ཞུས་ཡོད་ཀྱང་། རྒྱ་ནག་གཞུང་ནས་བརྡ་ལན་མ་སྤྲད་པར་བཟང་བཙོན་གྱི་འོག་ཏུ་མུ་མཐུད་དེ་བཀག་ཉར་བྱེད་མུས་ཡིན་པས། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་མོ་འཇར་མ་ནི་ནང་ཡོད་པའི་ལིའུ་ཞའོ་པོ་གི་གྲོགས་པོ་དང་རྒྱ་ནག་གཞུང་དང་ལྟ་བ་ཐ་དད་པའི་རྩོམ་པ་པོ་ལིའོ་དབྱིང་ཝུན་གྱིས་དྲ་རྒྱའི་ཐོག་ལ་ཁོང་དང་ལིའུ་ཞའོ་གི་དབར་ལ་ཁ་པར་གྱི་ཐོག་ནས་བཀའ་མོལ་བྱུང་བའི་དུམ་བུ་ཞིག་བཏོན་ཡོད་པ་རེད། གོང་དུ་ལིའུ་ཞའོ་གིས་སེམས་སྡུག་ཆེན་པོས། གང་ལ་ཡང་ཞེད་སྣང་མེད། ད་ཕྱི་ལ་འགྲོ་མ་ཐུབ་ན་ཁང་པའི་ནང་དུ་ཤི་རྒྱུ་རེད། ཞའོ་པོ་ནི་འདས་གྲོངས་དུ་གྱུར་ཟིན་པས་ང་ལ་འཛམ་གླིང་འདི་ན་སེམས་ཆགས་དགོས་པ་གང་ཡང་ལྷག་མེད། ངའི་གནས་སྟངས་བྱས་ན་གསོན་པོར་གནས་པ་ལས་འཆི་བ་ལས་སླ་བས། ངས་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པ་རེད། ཁ་པར་གྱི་ཐོག་གི་བཀའ་མོལ་དེའི་སྐབས་སུ་ལིའུ་ཞའོ་གིས་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་ཡང་ཡང་བརྗོད་པ་དང་། ལིའུ་ཞའོ་ནས་སེམས་སྡུག་དང་ཚོར་སྣང་ཆེན་པོས་ངུ་འབོད་རྒྱུན་རིང་བྱས་ཡོད་པས། ཁོང་གཉིས་བར་གྱི་གླེང་མོལ་དེ་ཚོ་མུ་མཐུད་དེ་བྱེད་ཐབས་མེད་པར་གྱུར་ཡོད་པའི་སྐོར་དང་། ཡང་ལིའུ་ཞའོ་པོ་འདས་གྲོངས་དུ་གྱུར་བའི་རྗེས་སུ་ལིའུ་ཞའོ་གི་ལུས་སེམས་གཉིས་ཀའི་གནས་སྟངས་ཡག་པོ་མེད་སྟབས། ཕྱི་ཕྱོགས་སུ་སྨན་བཅོས་ལ་གཏོང་དགོས་ཅེས་རྒྱ་ནག་གཞུང་ལ་འབོད་སྐུལ་ལན་མང་ཞུས་པའི་མཐར། རྒྱ་ནག་གཞུང་གི་རྒྱལ་སྲུང་ཉེན་རྟོག་མི་སྣས་སྨན་བཅོས་ཀྱི་ཆེད་དུ་ཕྱི་ཕྱོགས་ལ་གཏོང་རྒྱུའི་ཁས་ལེན་ལན་མང་བྱས་ཡོད་ཀྱང་། ཏང་གི་ཚོགས་ཆེན་དགུ་པའི་རྗེས་སུ་གཏོང་རྒྱུ་དང་། ཡང་དེའི་རྗེས་ལ་སྤྱི་ཟླ་3་པའི་ ཚོགས་ཆེན་གཉིས་ཀྱི་རྗེས་སུ་གཏོང་རྒྱུ་ཡིན་ཟེར་བ་སོགས་དུས་འགྱངས་ཁོ་ན་བྱས་ཡོད་པའི་སྐོར་རྩོམ་པ་པོ་ལེའོ་དབྱིང་ཝེ་གིས་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། རྩོམ་པ་པོ་ལེའོ་དབྱིང་ཝེ་གིས། ལིའུ་ཞའོ་གིས་ཕྱིར་མ་ཐར་ན་ངོ་རྒོལ་གྱི་ཆེད་དུ་འཁྲིད་རྒྱུའི་གྲ་སྒྲིག་ཡིན་ཞེས་ངུ་འབོད་བྱས་པའི་སྒྲ་འཇུག་དེ་ཕྱིའི་གསར་འགྱུར་ཁག་མང་པོ་ཞིག་གིས་བརྒྱུད་སྤེལ་བྱས་ཡོད་པ་དང་། ཨ་མི་རི་ཀའི་ནང་དུ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་ཚོགས་པས་སྒྲ་འཇུག་དེ་དྲ་རྒྱའི་ཐོག་ལ་བརྒྱུད་སྤེལ་གནང་པ་མ་ཟད། གཟའ་འཁོར་སྔོན་མ་འཇར་མ་ནི་གི་རྒྱ་ནག་ནང་དུ་ཡོད་པའི་གཞུང་ཚབ་ཆེན་མོ་མཱི་ཤེལ་ཁོ་ལོ་སི་དང་ཨ་མི་རི་ཀའི་གཞུང་བཅས་ནས་ལིའུ་ཞའོ་བཟང་བཙོན་གྱི་འོག་ནས་གློད་གྲོལ་དང་ཕྱི་ཕྱོགས་སུ་སྨན་བཅོས་སུ་གཏོང་དགོས་པའི་འབོད་སྐུལ་བསྐྱར་དུ་གནང་ཡོད་པ་རེད། ལིའུ་ཞའོ་ནི་དེ་སྔ་པར་པ་ཞིག་ཡིན་པ་དང་། ཁོང་ལོ་57ཡིན་ཞིང་། ཁོང་ནི་2010ལོར་ཁོང་གི་སྐུ་ཟླ་རྒྱ་ནག་ནང་སྐད་གྲགས་ཡོད་པའི་ཐོབ་ཐང་རྩོད་ལེན་པ་ལིའུ་ཞའོ་པོ་བཙོན་ཁང་ནང་ཡོད་མུས་ཐོག་འཛམ་གླིང་ནོ་བྷེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནས་བཟུང་སྟེ། རང་ཁྱིམ་དུ་བཟང་བཙོན་ལ་བཅུག་སྟེ་ད་བར་དུ་རང་དབང་སྤྲད་མེད་པ་དང་། ཡང་ཁྲིམས་ཐོག་ནས་ཉེས་པ་དེ་ཡིན་དེ་མིན་གྱི་ཐག་གཅོད་ཡང་གང་ཡང་བྱས་མེད་པ་རེད། ཁོང་བཟང་བཙོན་འོག་ནས་གློད་གྲོལ་དགོས་པའི་སྐོར་ཕྱི་ནང་ག་ས་ནས་འབོད་སྐུལ་ཁག་2017གྱི་ལོ་ལ་ཤུགས་དྲག་ཆེ་རུ་བཏང་ཡོད་པ་དང་། སྐབས་དེར་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཡོད་པས། མི་ཚོས་ཚོར་སྣང་ཆེན་པོའི་ཐོག་ནས་འབོད་སྐུལ་བསྐྱར་དུ་ཞུས་ཡོད་ཀྱང་དོན་འབྲས་བྱུང་མེད་པ་དང་། ད་ལོའི་སྤྱི་ཟླ་4པའི་ཚེས་8ཉིན་མོ་ལིའུ་ཞའོ་གིས་རྒྱ་ནག་ནས་ཐོན་རྒྱུའི་གྲ་སྒྲིག་ཡིན་པའི་སྐོར་བརྗོད་པའི་སྒྲ་འཇུག་ཞིག་ཐོན་ཡོད་པ་དང་། ཡང་ད་རེས་བསྐྱར་དུ་གལ་སྲིད་ཕྱི་ལ་ཐོན་མ་ཐུབ་ན་ངོ་རྒོལ་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་པའི་ངུ་འབོད་བྱས་པའི་སྒྲ་འཇུག་དེ་ཐོན་པ་སོགས་བྱུང་ཡོད་པ་རེད། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་། Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བུད་མེད་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་5པའི་ཚེས་3གྱི་ཉིན་ང་ཚོས་འཛམ་གླིང་གསར་སྤེལ་རང་དབང་ཉིན་མོ་སྲུང་བརྩི་བྱས་ནས། སྤྱི་ཚོགས་དང་གནས་ཚུལ་ཇི་མ་ཇི་བཞིན་དུ་ཁྱབ་སྤེལ་བྱེད་པའི་གལ་ཆེན་རང་བཞིན་དང་། གསར་ཁང་གི་ལས་བྱེད་དག་གིས་གནད་འགག་གི་ནུས་པ་ཐོན་བཞིན་པའི་གོ་རྟོགས་སྤེལ་བ་ཡིན། འཛམ་གླིང་གི་ས་ཁུལ་མང་པོ་ཞིག་ཏུ་གསར་ཁང་གི་གསར་འགོད་པ་དང་རྩོམ་སྒྲིག་པ། པར་སྐྲུན་པ་སོགས་ལ་སོ་སོའི་ལས་ཀ་བྱས་པ་འབའ་ཞིག་ལ་རྐྱེན་བྱས་ནས་སུན་གཙེར་དང་རྒོལ་རྡུང་། བཀག་ཉར། ཐ་ན་དམར་གསོད་གཏོང་བའི་གནས་ཚུལ་འབྱུང་བཞིན་པ་དང་། པར་སྐྲུན་ལ་ཚད་བཀག་དང་དངུལ་ཆད་གཅོད་པ། བར་སྐབས་སུ་སྤེལ་མི་ཆོག་པ། ཡང་ན་གཏན་ནས་སྒོ་བརྒྱབ་ཏུ་བཅུག་པ་སོགས་ཀྱི་གནས་ཚུལ་འབྱུང་བཞིན་པ་ནི་ཡིད་སྐྱོ་བའི་གནས་ཚུལ་ཞིག་རེད། དམངས་གཙོ་མེད་པ་དང་སྲིད་དབང་སྒེར་འཛིན་པའི་གཞུང་ཡོད་ས་རུ། སྲིད་གཞུང་ནི་གནས་ཚུལ་ཇི་བཞིན་ཁྱབ་སྤེལ་གཏོང་བར་བཀག་འགོག་བྱེད་མཁན་དུ་འགྱུར་བ་རེད། དེ་ནི་རང་དབང་དང་གནས་ཚུལ་ཇི་བཞིན་བརྗོད་པའི་གསར་འགྱུར་བརྒྱུད་ལམ་ནི། སྲིད་གཞུང་གི་ལྐོག་ཟ་རུལ་སུངས་དང་ངན་ཇུས་ཐེར་འདོན་བྱེད་མཁན། མང་ཚོགས་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་འབའ་ཞིག་ཡིན་པའི་རྐྱེན་གྱིས་ཡིན། གསར་འགོད་པ་རྣམས་ཀྱིས་སྲིད་གཞུང་དང་གནད་ཡོད་མི་སྣ་རྣམས་དྲང་པོ་དྲང་གཞག་ཡོང་བར་བྱེད། རང་དབང་ཅན་གྱི་གསར་ཁང་གིས་མང་ཚོགས་ལ་གནས་ཚུལ་མཁོ་སྤྲོད་དང་ཤེས་རྒྱ་གོང་འཕེལ་བཏང་སྟེ། མང་ཚོགས་ཀྱི་མངོན་འདོད་གཞི་རྩར་བྱས་པའི་ཆབ་སྲིད་ལམ་ལུགས་སྲུང་སྐྱོབ་བྱེད་པ་ཡིན། ལོ་འདིའི་བརྗོད་བྱ་གཙོ་བོ་ནི་དབང་ཆར་ལྟ་རྟོག་བྱེད་ཅེས་པ་དེ་ཡིན་ཞིང་། ཁྲིམས་ཀྱི་ཁོར་ཡུག་ཅིག་བསྐྲུན་ཏེ། ཁྲིམས་ཞིབ་ལས་ཁུངས་ཀྱི་རང་དབང་རང་ཚུགས་ཀྱི་གསར་སྤེལ་རང་དབང་སྲུང་སྐྱོབ་དང་། གསར་འགོད་པ་རྣམས་གཞི་མེད་ཁྲིམས་འགལ་ཉེས་འཛུགས་དང་ཁྲིམས་བཤེར་བྱ་རྒྱུ་ལས་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་པ་དེ་སྟོན། གསར་འགྱུར་ལས་ཁང་དག་གིས་མང་ཚོགས་ལ་གནས་ཚུལ་དག་ཇི་མ་ཇི་བཞིན་དུ་དུས་ཐོག་མཁོ་སྤྲོད་བྱེད་པར་མཐུན་རྐྱེན་ཁག་ཅིག་ངེས་པར་དུ་འཛོམས་དགོས། དེའི་ཁྲོད་དུ་གུ་ཡངས་ཤིང་གསར་ལམ་སྣ་མང་ཡོད་ཆོག་པའི་ཁྲིམས་ཀྱི་རྒྱབ་རྟེན་དགོས་པ་དང་། སྡེ་ཁག་དེ་ལ་རྒྱབ་སྐྱོར་བྱེད་པའི་ཆབ་སྲིད་ཀྱི་འདུན་པ་ཡོད་དགོས་པ། དྲ་ལམ་དང་དྲ་ལམ་མ་ཡིན་པ་སོགས་ནས་བསམ་བློ་རང་དབང་ངང་བསྟན་ཆོག་པ་སྲུང་སྐྱོབ་བྱེད་པའི་ཁྲིམས་ཡོད་དགོས་ཤིང་། དེ་ཡང་ཁྲིམས་ཀྱིས་སྐྱོང་བའི་སྒྲིག་གཞིའི་འོག་སྲུང་སྐྱོབ་བྱེད་དགོས། དེ་བཞིན་དུ་གསར་འགྱུར་ཀློག་མཁན་རྣམས་ཚད་ཐིག་དེ་དག་འཛིན་ཐུབ་མཁན་ཞིག་ཡིན་དགོས་པ་བཅས་ཡིན། འཛམ་གླིང་གསར་སྤེལ་རང་དབང་གི་ཉིན། ང་ཚོས་གསར་ལམ་བཀག་འགོག་གམ་སྒོ་རྒྱག་རྒྱུའི་ཉེན་ཁར་འཕྲད་བཞིན་པའི་གསར་ཁང་ཁག་ལ་རྒྱབ་སྐྱོར་བྱེད། དེ་བཞིན་དུ་སོ་སོའི་ཆེད་ལས་སྒྲུབ་བཞིན་པའི་ཁྲོད་སྐུ་གཤེགས་པའི་གསར་འགོད་པ་རྣམས་ལ་གུས་འདུད་ཞུ་བ་ཡིན། ང་ཚོས་རྒྱལ་ཁབ་ཡོངས་ལ་དྲ་ལམ་དང་དྲ་ལམ་མ་ཡིན་པའི་བརྒྱུད་ལམ་གང་རུང་དུ་གསར་སྤེལ་རང་དབང་ལ་རྒྱབ་སྐྱོར་དང་། གསར་འགོད་པ་རྣམས་ལ་ཁྲིམས་འགལ་ཉེས་འཛུགས་བྱས་ཚེ་ཞིབ་བཤེར་དང་ཁྲིམས་སྦྱོར་བྱེད་དགོས་པའི་སྐུལ་འདེད་བྱེད་པ་ཡིན། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་པད་མ་མཁས་གྲུབ། པད་མ་བདེ་ཆེན་ལགས་དང་ཀུན་བཟང་རིག་འཛིན་ལགས་གཉིས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་དེ་བཞིན་བྱང་ཀོ་རི་ཡའི་ཕྱོགས་ནས་གནས་ཚུལ་སྤེལ་ཡ་ལ། ད་བར་དུ་བྱང་ཀོ་རི་ཡ་ནང་བཀག་ཉར་བྱས་ནས་ཡོད་པའི་ཨ་རི་བ་གསུམ་པོ་དེ་གློད་གྲོལ་བཏང་ཚར་བའམ་ཡང་ན་གཏོང་རྒྱུ་ཉག་གཅིག་ཡིན་པའི་བརྡ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟའི་ཆར་བྱང་ཀོ་རི་ཡ་ནང་བཀག་ཉར་བྱས་པའི་ཨ་རི་བ་དེ་དག་གི་གནས་སྟངས་ཐོག་ལ་གསལ་པོ་ཞིག་བརྗོད་མེད་ན་ཡང་། ཁོང་ཚོའི་ཐོག་ལ་སྲིད་འཛིན་ཁྲོམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་དོ་ཁུར་ཆེ་བཞེས་གནང་གི་ཡོད་རེད་ཅེས་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཁ་སང་འདི་ག་ཨ་རིའི་རླུང་འཕྲིན་ཁང་VOA ལ་བརྗོད་ཡོད་པ་རེད། ཨ་ཧྥེ་རི་ཁའི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་སྒར་གྱི་ཉེ་འདབས་ལ་རྒྱ་ནག་བཅིངས་འགྲོལ་དམག་གིས་ཨ་མི་རི་ཀའི་མཁའ་དམག་གནམ་གྲུར་ལེ་སར་འམ་འོད་ཟེར་གྱི་འཕུར་མདའ་འཕེན་པ་དེ་ནི་ཆེས་ཉེན་ཚབས་ཅན་དང་འགན་འཁུར་མེད་པའི་བྱེད་ཐབས་ཤིག་ཡིན་ལུགས་ཨ་མི་རི་ཀས་འགྲེལ་བརྗོད་བྱས་ཡོད་པ་རེད། ཁ་སང་ཕྱི་ཟླ་5པའི་ཚེས་3གྱི་ཉིན་མོ་དེ་ནི་འཛམ་གླིང་གསར་འགོད་རང་དབང་ཉིན་མོ་ཡིན་པ་ལྟར། ཨ་མི་རི་ཀ་དང་རྒྱལ་ཁབ་གཞན་མང་པོའི་ནང་ལ་དུས་དྲན་དེ་སྲུང་བརྩི་བྱས་འདུག་པར། ཨ་མི་རི་ཀའི་ནང་གསར་འགོད་བརྒྱུད་ལམ་ཁག་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་འགའ་ཤས་ཤིག་གིས་དེང་གི་སྐབས་འདིར་གསར་འགོད་པར་གདོང་ལེན་བྱེད་དགོས་ཆགས་པའི་གནད་དོན་ཁག་ཅིག་ཐེར་འདོན་བྱས་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་རེས་གཟའ་ཕུར་བུའི་ཉིན་གསུངས་དོན་ལ། ཕྱི་ལོ་2015ལོར་ཨི་རན་དང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་དབར་བཞག་པའི་རྡུལ་ཕྲན་གྲོས་མཐུན་དེ་སླར་ཡང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་མཉམ་དུ་ནམ་ཡང་གྲོས་མོལ་བྱེད་ཀྱི་མིན་ཞེས་གསུངས་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གོང་ཞུས་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་མིན་ཐག་གཅོད་བྱ་གྲབས་ཡོད་པའི་སྐབས་སུ། ཨི་རན་གཞུང་གིས་གོང་ཞུས་བཀའ་མོལ་དེ་གནང་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་མི་སྣ་ལས་གྲུབ་པའི་ཚོང་དོན་སྐུ་ཚབ་ཞིག་གིས་པེ་ཅིང་ནང་རྒྱ་ནག་གི་འབྲེལ་ཡོད་གཞུང་འབྲེལ་དཔོན་རིགས་དང་གྲོས་མོལ་བྱེད་འགོ་ཚུགས་འདུག་པ་དེ་ནི། ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་ཐོག་ལ་བློ་འཚབ་ཡོད་པའི་གནད་དོན་ཁག་གི་ཐོག་ལ་གླེང་མོལ་བྱེད་པའི་ཚོགས་འཛོམས་ཤིག་ཆགས་ཀྱི་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་གྱི་དམག་སྡེ་གཉིས་ཟུང་འབྲེལ་དམག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་དང་། འདི་ནི་ད་ཕན་ལོ་རྒྱུས་ནང་བྱུང་མྱོང་མེད་པའི་གནས་ཚུལ་ཞིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེས་ཁ་སང་གཟའ་ཕུར་བུའི་ཉིན་ངོས་ལེན་བྱས་པའི་ནང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཕྱི་ལོ་2016ལོའི་འོས་བསྡུའི་སྔོན་ཙམ་དེར་གློག་བརྙན་འཁྲབ་མཁན་བུད་མེད་ཞིག་ལ་ཁོང་གི་ཁྲིམས་རྩོད་པས་དངུལ་འབབ་སྤྲད་པ་དེ་རང་སློག་གནང་ཡོད་པའི་སྐོར་ཁ་སང་གཟའ་ལྷག་པའི་ཉིན་ལ་མ་གཏོགས་ཤེས་རྟོགས་མེད་ཅེས་བརྗོད་འདུག། རྒྱ་གར་བྱང་ཕྱོགས་དང་ནུབ་ཕྱོགས་ས་ཁུལ་མང་པོ་ཞིག་ལ་དྲག་ཆར་རླུང་འཚུབ་བྱུང་སྟེ། མཚན་གཅིག་གི་ནང་ལ་མི་སྣ་100ལྷག་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། མི་སྣ་དེ་མིན་100ལྷག་ཙམ་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་དང་ཆབས་ཅིག་ཏུ་ད་རང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ད་རང་གི་ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་དང་། འཕྲིན་གཏོང་ལག་རྩལ་བ་སྐུ་ཞབས་ཁེ་ཝིན་ཧྥོ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་གུས་པ་བསྟན་འཛིན་ལྷུན་གྲུབ་ཡིན། ལྷན་རྒྱས་ཚོས་ང་ཚོའི་སྔ་དགོང་ཚང་མའི་ལས་རིམ་གསན་པར་ཐུགས་རྗེ་གནང་། རྗེས་ནས་ཞུ་དོན་བྱའོ། སང་ཉིན་མུ་མཐུད་མཇལ་ཡོང་། This program has come to you from the Voice of America, Washington.